གོང་ས་མཆོག་གིས་རྒྱ་བོད་བར་དཀའ་ངལ་འཕྲད་བཞིན་པ་འདི་རིམ་བཞིན་སེལ་རྒྱུ་ཡིན་པའི་སྐོར་བཟང་སྐུལ་དུ་གསུངས་པ། བོད་ཀྱི་སྟག་རྩེ་རྫོང་དུ་གཞུང་ལམ་བསྔོགས་ནས་གློག་སྐུད་འཐེན་པའི་རྐྱེན་གྱིས་མང་ཚོགས་ལ་ཆུ་ལོག་གི་དཀའ་ངལ་འཕྲད་པ། སྦེ་རུ་ཅོན་ཏ་ར་ས་གནས་སུ་བོད་ཀྱི་སྨན་རྩིས་ཁང་གི་ཡན་ལག་ཁང་ཞིག་དབུ་འབྱེད་གནང་བ། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ཡིན། རྣམ་པ་ཚོ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། དེ་རིང་ནི་བོད་རྒྱལ་ལོ་2145 བོད་ཟླ་6པའི་ཚེས་12དང་། སྤྱི་ལོ་2018ལོའི་སྤྱི་ཟླ་7པའི་ཚེས་24རེས་གཟའ་མིག་དམར་རེད། ཟླ་འདིའི་ཕྱི་ཚེས་23ཉིན་གོང་ས་མཆོག་གིས་སྤྱན་རས་གཟིགས་ཀྱི་བཀའ་དབང་སྩལ་རྗེས། ལ་དྭགས་ཟངས་དཀར་གྱི་དགོན་སྡེ་དང་དད་ལྡན་མི་མང་ནས་གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད། ཟླ་བ་འདིའི་ཚེས་21ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཀྱི་རྒྱལ་ས་གླེ་རུ་ཐད་འཕུར་གནམ་གྲུ་བརྒྱུད་ཟངས་དཀར་པ་དམ་ཐད་འཕུར་གནམ་གྲུའི་འབབ་ཚུགས་སུ་ཞབས་སོར་བདེ་བར་འཁོད་སྐབས། ས་གནས་གྲོས་ཚོགས་ཀྱི་འཐུས་མི་དང་སྐྱིད་སྡུག་ཚོགས་པ་ཁག་གི་མཛད་གཙོ། བོད་དང་ཁ་ཆེ་མི་མང་བཅས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་དང་། དེ་ནས་རྒྱལ་བའི་ཕོ་བྲང་དུ་ཞབས་སོར་འཁོད་མཚམས། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཟངས་དཀར་ཡུལ་གྱི་མི་འབོར་གྱི་གནས་སྟངས་སྐོར་རྒྱུས་ལོན་གནང་རྗེས། བཀའ་སློབ་ལམ་སྟོན་དང་གསུང་ཆོས་འགོ་འཛུགས་གནང་ཡོད། དེ་བཞིན་ཕྱི་ཚེས་22ཉིན་གྱི་སྔ་དྲོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཟངས་དཀར་དུ་མི་མང་ལ་གསུང་ཆོས་གནང་བའི་སྐབས་སུ་བཀའ་སློབ་སྩལ་དོན། ད་ལྟ་གང་ཉིད་དགུང་ལོ་83ལ་སླེབས་ཀྱང་། ཟངས་དཀར་ལ་སླར་ཡང་ཕེབས་ཐུབ་པ་བྱུང་བར་དགྱེས་ཚོར་ཆེན་པོ་བྱུང་བའི་སྐོར་དང་བཅས། རྒྱ་གར་ནང་འཛམ་གླིང་གི་ཆོས་ལུགས་གཙོ་བོ་ཆེ་བ་ཡོངས་རྫོགས་འཆམ་མཐུན་ངང་གནས་བཞིན་པར་རྗེས་སུ་ཡི་རང་ཡོད་པའི་སྐོར་དང་། དེང་སྐབས་འཛམ་གླིང་སྟེང་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ནས་གསོད་རེས་གཏོང་བཞིན་འདུག། བྱམས་པ་དང་བརྩེ་བ། བཟོད་པ། ཆོག་ཤེས་སོགས་ཆོས་ལུགས་དེ་དག་ཚང་མས་གསུང་བཞིན་ཡོད་ཅེས་དང་། ཡང་དེ་སྔ་བོད་ནང་ཆོས་བརྒྱུད་མི་འདྲ་བ་རྒྱུ་མཚན་དུ་བྱས་ནས་འཁྲུག་པ་བརྒྱབ་པའི་གནས་ཚུལ་བྱུང་བའི་སྐོར་དང་། དེ་བཞིན་བོད་རྒྱའི་གནས་སྟངས་སོགས་གསུངས་ནས། དཀའ་ངལ་འཕྲད་བཞིན་ཡོད་པ་འདི། དུས་ཚོད་ཐུང་ཐུང་ཞིག་རེད། རིམ་བཞིན་འགྱུར་བ་འགྲོ་རྒྱུ་རེད། བོད་ཀྱི་གནད་དོན་ཐོག་འགན་འཁུར་ཡོད་པའི་ཆ་ནས་ངོས་ཀྱིས་རྒྱ་རིགས་གང་མང་དང་ཐུག་ཡོད། ཕན་ཚུན་བར་གནས་ཚུལ་མ་ཤེས་པར་གང་ལྟར་ཐབས་སྐྱོ་བོ་ཞིག་ཡོད་ལ། ད་ལྟ་རྒྱ་ནག་དམར་པོ་གཞུང་ངམ་གཅིག་སྡུད་རིང་ལུགས་སོགས་གསར་འགྱུར་རང་དབང་མེད་པར་ཕྱོགས་གཅིག་གི་གནས་ཚུལ་རྐྱང་རྐྱང་སྒྲོ་བཏགས་ནས་བཤད་སྐབས། རྒྱ་ནག་གི་མི་མང་བོ་ཞིག་གིས་དངོས་ཡོད་གནས་ཚུལ་ཤེས་གི་མི་འདུག། ངོས་ཀྱིས་ཨ་རི་དང་ཡོ་རོབ་ཁུལ་དུ་རྒྱ་རིགས་སློབ་ཕྲུག་དང་མཁས་དབང་དེ་འདྲ་མང་བོ་ཐུག་གི་ཡོད། ཁོང་ཚོས་རྒྱ་ནག་ནང་ཡོད་དུས་གནས་ཚུལ་གང་གོ་བ་དེ་དང་། ཕྱིའི་རྒྱལ་ཁབ་རང་དབང་གླིང་པའི་ནང་སླེབས་རྗེས་གནས་ཚུལ་གང་མང་མཐོང་བ་གཉིས་མི་འདྲ་བ་ཆེན་པོ་འདུག་ཅེས་བརྗོད་མཁན་མང་བོ་འདུག། རིམ་བཞིན་རྒྱ་ནག་སྐམ་ས་ཆེན་པོ་ནས་འཛམ་གླིང་ཕྱི་ལ་ལྟ་སྐོར་དུ་འགྲོ་མཁན་མང་པོ་འདུག། ཕྱོགས་མཚུངས་སློབ་ཕྲུག་ཧ་ཅང་མང་བོ་འགྲོ་བཞིན་ཡོད། རྒྱ་ནག་རང་གི་ནང་དུ་དྲ་ལམ་བརྒྱུད་ནས་གནས་ཚུལ་མང་པོ་ཞིག་ཤེས་ཀྱི་ཡོད། དེར་བརྟེན་རིམ་བཞིན་གནས་ཚུལ་ཏན་ཏན་འགྱུར་བ་འགྲོ་རྒྱུ་རེད་ཅེས་བཀའ་སློབ་སྩལ་ཡོད་པ་རེད། རྒྱ་གར་རྡ་རམ་ས་ལ་ནས་རྒྱང་ཐག་སྤྱི་ལེ་60ཙམ་གྱི་ས་མཚམས་སུ་ཡོད་པའི་སྦེ་རི་ཅོན་ཏ་ར་ས་གནས་སུ་བོད་ཀྱི་སྨན་རྩིས་ཁང་གི་དཔར་སྐྲུན་སྡེ་ཚན་ཞིག་དབུ་འབྱེད་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཕྱི་ལོ་2018ཕྱི་ཟླ་7པ་ཚེས་23ཉིན། རྒྱ་གར་རྡ་རམ་ས་ལ་ནས་བར་ཐག་སྤྱི་ལེ་60ཙམ་གྱི་མཚམས་སུ་ཡོད་པའི་སྦེ་རི་ཅོན་ཏ་ར་ས་གནས་སུ། བོད་ཀྱི་སྨན་རྩིས་ཁང་གི་པར་སྐྲུན་སྡེ་ཚན་ཞིག་དབུ་འབྱེད་མཛད་སྒོ་ཚོགས་ཡོད་པ་རེད། ཐོག་མར་བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་ཚེ་རིང་བཀྲ་ཤིས་ལགས་ཀྱིས། ཅོན་ཏ་ར་སྨན་རྩིས་ཁང་དང་། དམིགས་བསལ་ཐེངས་འདིར་དབུ་འབྱེད་བྱས་པའི་སྨན་རྩིས་ཁང་གི་པར་སྐྲུན་སྡེ་ཚན་གྱི་དམིགས་ཡུལ་ངོ་སྤྲོད་གནང་དོན། སྨན་རྩིས་ཁང་གི་པར་སྐྲུན་སྡེ་ཚན། སྨན་རྩིས་ཁང་པབ་ལི་ཁེ་ཤོན། འདི་ནས་ཕྱིའི་སྐད་རིགས་ནང་ཡོད་པའི་སྨན་རྩིས་རིག་པའི་ཤེས་བྱ་དང་ཟབ་པའི་ནང་དོན་རིག་པའི་ལྟ་གྲུབ། ལྷག་པར་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གི་ལུས་སེམས་སྐོར་ལ་བསྩལ་བའི་གསུང་རྩོམ་དང་བཀའ་སློབ་སོགས་པར་སྐྲུན། མཁོ་སྒྲུབ། ཚོང་འགྲེམས་ཆེད་བཙུགས་པའི་སྡེ་ཚན་ཞིག་ཡིན། འདས་ཟིན་པའི་མི་ལོ་60མིན་ཙམ་གྱི་ལོ་རྒྱུས་ལ་ཕྱི་མིག་བལྟས་ཚེ། སྤྱིར་བོད་ཡིག་ཐོག་སྨན་རྩིས་ཀྱི་དཔེ་དེབ་རིགས་མང་དག་ཅིག་པར་སྐྲུན་བྱས་ཡོད་ན་ཡང་། དེབ་མངགས་ཉོ་གནང་མཁན་ཧ་ཅང་ཉུང་ཉུང་ཡིན་པ་དང་། བོད་ཡིག་གི་སྤྱི་ཚོགས་ཁྱབ་རྒྱ་ཆུང་བར་བརྟེན། འགྲེམས་སྤེལ་བྱེད་ཚད་ཆུང་བ། དབྱིན་ཡིག་གཙོས་པའི་སྐད་རིགས་གཞན་ཐོག་པར་སྐྲུན་གནང་ཚེ། དོ་སྣང་ཅན་གྱི་འཛམ་གླིང་མི་རིགས་ཡོངས་ལ་ཁྱབ་ཐུབ་པས། བོད་ཀྱི་སྨན་རྩིས་རིག་པ་དར་ཁྱབ་ཡོང་བར་ཕན་ཐོགས་ཆེན་པོ་ཡོང་ངེས་ཡིན་ཞིང་། བོད་ཡིག་དེབ་རིགས་ལ་མེད་པའི་དབྱིན་ཡིག་ཐོག་ཡོད་པར་དཔལ་འབྱོར་འདུ་འགོད་དགེ་ཕན་ཡང་རྒྱ་ཆེ་ཡོད་ངེས། དེ་བཞིན་བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དང་། སྐུ་མགྲོན་གཙོ་བོ་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས། བསྡད་པ་ཡིན་པ་ན་འགྲོ་བ་ཡིན་པ་ན་གཟབ་གཟབ་བྱེད་དགོས་ཅིག་དང་། དེ་ལ་ཡང་ཅིག་ཡུལ་མི་དེ་ཚོ་ལ་ཡིན་པ་ན་ཅིག་ཕོག་ཐུག་མ་འགྲོ་ཡ། དེ་ཡུལ་མི་ཚོ་ཡིན་ན་ད་ཞེ་པོ་ཅིག་བོད་པ་ཚོ་ཅིག་བཟོ་གི་འདུག་ཅིག་བྱེད་ཀྱི་འདུག་རྩ་བའི་ད་འགྱུར་བ་འགྲོ་གི་ཡོད་རེད། ཡུལ་མི་ཁོ་རང་ཚོ་ཡིན་པ་ཡིན་ན་ཁང་པ་ཚོ་ཆེན་པོ་རྒྱབ་ཡ་དང་ཅིག་དཔལ་འབྱོར་གྱི་གནས་སྟངས་ཡིན་ན་ཡག་རུ་ཡག་རུ་འགྲོ་གི་ཡོད་རེད། དེ་ཡིན་པ་ཡིན་ན་ང་ཚོ་ག་དུས་ཡིན་པ་ཡིན་ན་སེམས་པ་ནང་ང་ཚོ་ད་ལྟ་བཙན་བྱོལ་གྱི་གནས་བབ་ནང་བསྡད་ཡོད་པ། བཙན་བྱོལ་གྱི་གནས་བབ་ནང་བསྡད་ཡོད་དུས་ག་ལ་ཁོ་ཡང་མཐུན་པོ་ཅིག་བྱེད་པ་ཅིག་དང་། དེའི་ས་གནས་ས་ཐོག་ལ་ཏག་ཏག་ཅིག་རན་པོ་ཅིག་དང་འཚམ་པོ་ཅིག་གི་ཐོག་ནས་ང་ཚོ་འགྲོ་ཕྱིན་ཡང་དོན་མེད་ཀྱི་ཡུལ་མི་གི་ཐོག་ནས་ཡང་ང་ཚོ་མིག་ཟུར་ཡ་ཅིག་དང་། དེ་ལ་ཡང་ཅིག་མ་དགའ་བ་ཅིག་དང་མ་འདོད་པ་ཅིག་གི་རྣམ་འགྱུར་དེ་འདྲའི་ཡོང་མ་བཅུག་ཡ་དེ་འདྲའི་གི་འབད་བརྩོན་བྱེད་དགོས་དེ་གལ་ཆེན་པོ་རེད་ཤག་མཐུན་ལམ་བྱེད་དགོས་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཡང་ལྕོག་ཏ་ར་བོད་ཀྱི་སྨན་རྩིས་ཁང་གི་སྡེ་ཚན་འགན་འཛིན་ཆོས་ལོ་ཐར་ལགས་ཀྱིས། ལྕོག་ཏ་ར་བོད་ཀྱི་སྨན་རྩིས་ཁང་གི་སྡེ་ཚན་ཁག་དང་། སྡེ་ཚན་སོ་སོ་ནས་ཕྱག་ལས་ག་རེ་གནང་གི་ཡོད་མེད་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། ལྕོག་ཏ་ར་གསོ་བ་རིག་པའི་བརྟག་དཔྱད་སྨན་ཁང་ཡོད་རེད། ད་དེ་གི་འདུག་བ་ནས་ཨ་ནི་ང་ཚོ་བོད་རིགས་རེད། ཨ་ནི་རྒྱ་གར་གི་ཡུལ་མི་རེད། ཨ་ནི་དབྱིན་ཇི་རེད། ཚོ་ཚང་མ་ལ་ཨ་ནི་བརྟག་དཔྱད་སྨན་བཅོས་དང་འོ་དེ་ཚོ་ནང་སྒོ་བྱེད་སྒོ་རྣམ་གསུམ་དེ་གནང་བསྡད་དགོས་རེད། ཨ་ནི་དེའི་སྒང་ལ་ལྕོག་ཏ་ར་གསོ་བ་རིག་པ་ལ་སློབ་གཉེར་དང་ཞིབ་འཇུག་སྡེ་ཚན་ཡོད་རེད། ད་དེ་གི་སྤྱིར་བཏང་གི་ང་ཚོ་གསོ་བ་རིག་པ་གི་རིག་པའི་གཞུང་ལུགས་ཀྱི་སྒང་ལ་ཨ་ནི་ཉམས་ཞིབ་བྱེད་དེ་སྡེ་ཚན་ཅིག་རེད། ད་དེའི་སྒང་ལ་ཨ་ནི་ལྕོག་ཏ་ར་དེ་རྒྱ་ཡིག་སྡེ་ཚན་ཡོད་རེད། རྒྱ་ཡིག་སྡེ་ཚན་དེ་གི་ཨ་ནི་ང་ཚོ་སྨན་དང་རྩིས། ཨ་ནི་ང་ཚོ་སེམས་ཁམས་ཀྱི་འཕྲོད་བསྟེན་དེའི་སྒང་ལ་ང་ཚོ་བོད་ཀྱི་གསོ་བ་རིག་པ་གི་དགོངས་གཞི་དེ་ཨ་ནི་རྒྱ་ཡིག་སྒང་ལ་ཕར་ང་ཚོ་དྲ་རྒྱ་བརྒྱུད་ལམ་དང་ཨ་ནི་སྤྱིར་བཏང་གི་རྒྱ་རིགས་མི་མང་ལ་ཚོགས་འདུ་དང་ཨ་ནི་བགྲོ་གླེང་གི་དུས་ཚོད་དེ་བརྒྱུད་ནས་ནི་རྒྱ་རིགས་མི་མང་ལ་ང་ཚོ་བོད་ཀྱི་གསོ་བ་རིག་པ་དང་སྨན་རྩིས་རིག་པ་དེ་ཕར་ངོ་སྤྲོད་བྱེད་ཡ་དེ་རེད། ད་གཅིག་དེ་ག་རེ་ཟེར་ན་ང་ཚོ་པར་སྐྲུན་སྡེ་ཚན་རེད། པར་སྐྲུན་སྡེ་ཚན་དེ་དེ་རིང་གསར་པ་སྒོ་འབྱེད་བྱས་ཏེ། དེ་པར་སྐྲུན་སྡེ་ཚན་དེ་བརྒྱུད་ནས་སྤྱིར་བཏང་ང་ཚོ་སྨན་རྩིས་ཁང་ལ་པར་སྐྲུན་སྡེ་ཚན་གཅིག་ཡོད་པ་རེད། དེའི་སྒང་ལ་ད་ལྟ་གི་པར་སྐྲུན་སྡེ་ཚན་གསར་པ་དེ་བརྒྱུད་ནས་ང་ཚོ་བོད་ཡིག་གཅིག་པུ་མ་ཡིན་པ་ཕྱིའི་སྐད་ཡིག་གི་སྒང་ལ་ང་ཚོ་ལུས་དང་སེམས་ཀྱི་འཕྲོད་བསྟེན་གྱི་སྒང་གི་ཨ་ནི་ང་ཚོ་སྨན་རྩིས་དང་ནང་དོན་རིག་པའི་དགོངས་པ་དེ་ཨ་ནི་ཕ་གི་ལ་རྒྱ་ཆེན་པོ་པར་སྐྲུན་དང་འགྲེམས་སྤེལ་བྱེད་ཡ་དེ་རེད། ད་གཅིག་དེ་ད་རྒན་གསོ་ཁང་རེད། རྒན་གསོ་ཁང་དེ་ད་མང་ཆེ་བ་ཅིག་སྨན་རྩིས་ཁང་ལ་ལོ་ངོ་25ནས་30གི་བར་བ་ལ་ཨ་ནི་སྨན་རྩིས་ཁང་ལ་ཕྱག་ལས་གནང་ནས་ད་རྒན་བགྲེས་ཡོལ་ལ་ཕེབས་དུས་ཀྱི་རྐྱང་རྐྱང་རེད། ཨ་ནི་ཁོ་ཚོ་ལ་གཟིགས་རྟོག་བྱེད་ས་གི་སྡེ་ཚན་གཅིག་ཡོད་རེད། དེ་རེད། ཨ་ནི་སྨན་རྩྭ་གི་འདེབས་ལས་རེད། སྨན་རྩྭ་འདེབས་ལས་དེ་གི་སྡེ་ཚན་དུ་བ་ལ་ད་ལྟ་ང་ཚོ་ཡོད་དེ་ལས་བྱེད་ལྔ་དྲུག་ཙམ་ཡོད། ད་ང་ཚོ་མཐོ་སྒང་ལ་སྨན་རྩྭ་དཀོན་པོའི་རིགས་བྱས་ཏེ་རྩ་སྟོང་ལ་འགྲོ་ལ་ཉེ་བ་གི་སྨན་རྩྭ་ཆེན་པོའི་རིགས་དེ་མ་གི་ན་ང་ཚོ་འདེབས་ལས་བྱས་ནས་ཨ་ནི་འདེབས་འཛུགས་དེ་བྱས་ནས་ནི་མ་གི་ལ་དེ་སྨན་རྩྭ་དེ་འདེབས་ལས་བྱས་ཏེ་དགོས་རེད། མ་འོངས་པ་ལ་རི་སྒང་ནས་བཀོག་མ་དགོས། ང་རང་ཚོ་དགོས་ཡ་གི་སྨན་དེ་ང་ཚོ་རང་ཁ་རང་གསོ་བྱས་ས་ཐོག་ས་ཐོག་ནས་ཨ་ནི་རྒྱ་གར་གི་ཁོར་ཡུག་གི་ཁྲིམས་དང་མཐུན་པ། ཨ་ནི་ཁོར་ཡུག་ལ་དེ་དོ་ཕོག་མ་འགྲོ་བའི་ཆེད་དུ་ཨ་ནི་ས་གནས་སྒང་ལ་བཏབ་ནས་དེ་ད་ལྟ་རྒྱ་གར་གཞུང་གི་སྲིད་བྱུས་ཡང་རེད་དེ། དེ་དོན་དག་གལ་ཆེན་པོ་ཞིག་བརྩི་བསྡད་དགོས་རེད་འཛམ་བུ་གླིང་གི། རྒན་གོག་དང་འདི་བ་དེ་ཁྱོན་བསྡོམས་པའི་ལྕོག་ཏ་ར་ཁག་གི་སྨན་ལས་ཚང་མ་བསྡུ་བ་ཡིན་ན་50མ་ཟིན་ཙམ་ཡོད་རེད། གནམ་གཤིས་དང་ཁོར་ཡུག་གི་མཐུན་རྐྱེན་སོགས་ལ་བརྟེན་ནས། མ་འོངས་པར་ལྕོག་ཏ་ར་བོད་ཀྱི་སྨན་རྩིས་ཁང་གི་སྨན་སྦྱོར་སྡེ་ཚན་དེ། རྡ་རམ་ས་ལ་སྨན་སྦྱོར་སྡེ་ཚན་ལས་གཞི་རྒྱ་ཆེ་བ་ཆགས་རྒྱུ་ཡིན་སྐོར་འགྲེལ་བརྗོད་གནང་སོང་། དབུས་བོད་ཀྱི་སྨན་རྩིས་ཁང་གི་ཡན་ལག་ལྕོག་ཏ་ར་བོད་ཀྱི་སྨན་རྩིས་ཁང་ནས་པ་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། སངས་རྒྱས་རྡོ་རྗེ་ལ་བཀའ་དྲིན་ཆེ། དེ་ནས་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གུ་རུའི་འཁྲུངས་སྐར་ཉིན་མངའ་སྡེའི་སྲིད་སྐྱོང་ཕེབས་ཡོད་པའི་སྐོར། འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྒང་ཏོག་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་བོད་ཟླ་6པའི་ཚེས་10ཉིན་སློབ་དཔོན་ཆེན་པོ་པདྨ་འབྱུང་གནས་འམ་དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེའི་སྐུའི་འཁྲུངས་སྐར་གྱི་ཆོས་འབྲེལ་མཛད་སྒོའི་ཐོག་འབྲས་ལྗོངས་མངའ་སྡེའི་སྲིད་སྐྱོང་སྐུ་ཞབས་ཤྲི་ནི་ཝཱས་པ་ཏིལ་མཆོག་ཆེད་ཕེབས་ཀྱིས་གུ་རུའི་སྐུ་བརྙན་ལ་མཆོད་མཇལ་དང་དཀར་གཙང་མཇལ་དར་འབུལ་ཡོད་པ་རེད། དེ་ཡང་སྒང་ཏོག་ཟློས་ར་ལི་སྐྱབས་རྗེ་རྡོ་གྲུབ་རིན་པོ་ཆེའི་མཆོད་རྟེན་དགོན་པའི་ཚོམས་ཆེན་ནང་གུ་རུའི་འཁྲུངས་སྐར་གོ་སྒྲིག་ཚོགས་ཆུང་གི་ཚོགས་མི་དང་སྦྱིན་བདག་དེ་བཞིན་དགེ་འདུན་པ་སློབ་ཕྲུག་དང་དད་ལྡན་མི་མང་བཅས་ཁྱོན་མི་གྲངས་4000ལྷག་ལྷན་འཛོམས་ཀྱིས་གུ་རུའི་གསོལ་འདེབས་དང་ཞབས་རིམ་ཁག་སྣ་མང་ཞིག་གསོག་སྒྲུབ་གནང་ཡོད་པ་དང་། དེ་རྗེས་སྐྱབས་རྗེ་རྡོ་གྲུབ་རིན་པོ་ཆེ་མཆོག་ནས་གསོལ་སྩལ་དང་རབ་གནས་མཛད་པའི་གུ་རུའི་སྐུ་བརྙན་དང་རྩ་ཆེའི་གུ་རུའི་གཏེར་མཛོད་ཆེན་མོ་སོགས་དགོན་པའི་ཚོམས་ཆེན་ནས་སྒང་ཏོག་ནང་གི་ཁྲོམ་གཞུང་བརྒྱུད་སྐུ་ཞབས་ཝའི་དྲན་རྟེན་ཚོགས་ཁང་བར་སྤྱན་འདྲེན་ཞུས་ཡོད་པ་དང་། སྐབས་དེར་འབྲས་ལྗོངས་མངའ་སྡེའི་སྲིད་སྐྱོང་མཆོག་དང་གཞན་མངའ་སྡེའི་གནད་ཡོད་མི་སྣ་ཁག་ཅིག་ནས་གུ་རུའི་སྐུ་བརྙན་དང་། གུ་རུའི་གཏེར་མཛོད་ཆེན་མོ་རྣམས་ལ་མཇལ་ཁ་དང་དཀར་གཙང་མཇལ་དར་སོགས་འབུལ་ཡོད་པ་མ་ཟད། ཁོང་ནས་གུ་རུའི་འཁྲུངས་སྐར་གོ་སྒྲིག་ཚོགས་ཆུང་ལ་བསྔགས་བརྗོད་དང་འབྲས་ལྗོངས་མི་མང་ལ་འཚམས་འདྲི་ཞུས་ཡོད་པ་རེད། དེ་བཞིན་གོ་སྒྲིག་ཚོགས་ཆུང་གི་ངོས་ནས་ཁོང་ལ་འབྲས་ལྗོངས་ནང་གི་ནང་པའི་མི་མང་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་རྗེ་ལེགས་འབུལ་དང་བཀའ་དྲིན་རྗེས་དྲན་མཚོན་ཆེད་དུ་སྟོན་པའི་སྐུ་བརྙན་ཞིག་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་གནང་བའི་Beyond Religion འམ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཅེས་པའི་ཕྱག་དེབ་ཞིག་འབུལ་ཡོད་པ་དང་། ཐེངས་འདིའི་གུ་རུའི་འཁྲུངས་སྐར་སྔར་ལས་མི་འདྲ་བ་དད་ལྡན་ཆོས་ཞུ་བ་མཉམ་ཞུགས་གནང་མཁན་མང་ཤོས་དང་རྟེན་འབྲེལ་བཟང་པོ་ཞིག་བྱུང་ཡོད་པ་རེད། ཚོགས་པའི་གི་སྔོན་ལས་ཐུགས་རྗེ་ལེགས་འབུལ་ང་ཅག་སངས་རྒྱས་ཀྱི་སྐུ་འདྲ་ཆུང་ཆུང་ཞིག་ཡང་ཕུལ་གྱི་ཡོད་ལ། འདི་ལས་མིན་པོ་ད་རུང་ག་ལ་དེབ་ ཆི་His Holiness Dalai Lama གི་ཕྱག་བྲིས་གནང་ན་བོ་ཨོ་དི་ཡང་ང་ཅག་གི་ཕི་ཚུ་བཞིན་ལ། ད་རིང་ན་ཝའི་ཊི་ཧོལ་ནང་ཤ་མི་འཛོམས་བཤད་དེ་མང་ཤོས་སྐྱིད་པོ་འདུག་ལ། སྒང་ཏོག་ནང་གུ་རུའི་འཁྲུངས་སྐར་སྲུང་བརྩི་ཐོག་མར་ཕྱི་ལོ་1988ལོར་དབུ་འཛུགས་ཞུས་ཡོད་པ་དང་། ལོ་རེ་བཞིན་འཁྲུངས་སྐར་སྲུང་བརྩིའི་གོ་སྒྲིག་གནང་ཕྱོགས་ཐད་ཡར་རྒྱས་དང་མང་ཚོགས་ཀྱི་ཁྲོད་དོ་སྣང་དང་ལྷག་པར་དུ་གཞོན་སྐྱེས་མཉམ་ཞུགས་གནང་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་དང་། དེ་ཡང་གཙོ་བོ་གུ་རུའི་བཀའ་དྲིན་རྗེས་དྲན་དང་འབྲས་ལྗོངས་གཙོས་པའི་འཛམ་གླིང་ཡུལ་གྲུ་ཀུན་ལ་ཞི་བདེ་དང་འབྱུང་བའི་གནོད་པ་སོགས་ཟློག་ཐབས་ཀྱི་ཆེད་དུ་གུ་རུའི་འཁྲུངས་སྐར་སྲུང་བརྩི་ཞུས་པ་ཞིག་རེད་འདུག། ང་ཚོ་གི་འཛམ་གླིང་ཞི་བདེ་ལ་སོགས་དམིགས་ཡུལ་ང་ཚོས་དེ་དག་ཞུ་ཡ་འདི་འཛམ་བུ་གླིང་ལ་ཞི་བདེ་དགོས་པ་རེད། དེ་ལ་དམིགས་ནས་ང་ཚོ་གི་དེ་བྱས་པ་ག་ལ་ཆོས་ག་གི་ནང་ལ་འདི་གནས་འདི་ནང་ལ་མི་ཆ་ན་ས་ཆ་འདི་ནང་ལ་ཞག་བདུན་དགོན་པ་ལ་གཞན་དག་གནས་ས་ཆ་ལ་ལོ་བདུན་དགོན་པ་འདི་ཁྱད་པར་ཡོད། འདི་དཔེ་མི་སྲིད་ཀྱི་ལྷག་པར་དུ་གཏེར་ལུང་མང་པོའི་ནང་ལ་ཞེ་དྲག་རྩ་ཆེན་པོ་ཡིན་པའི་ལུང་འདྲེན་མང་པོ་ཅིག་ཡོད་རེད། མ་འོངས་ཀྱི་ད་ལྟ་ནང་ལ་དུས་མིན་གྱི་དུས་ངན་སྙིགས་མ་འདིའི་སྐབས་ལ་གུ་རུ་ལས་ཀྱི་བྱིན་རླབས་མྱུར་བ་ཅིག་དང་མེད་པ་གུ་རུའི་ཞལ་བཞེས་ཡོད་རེད། གུ་རུ་དེ་དོན་ཞིག་སོང་ཙང་གང་གས་དད་པ་བརྩིས་ནས་བྱེད་ཀྱི་ཡོད་རེད། ཡང་ད་རེས་གུ་རུའི་འཁྲུངས་སྐར་ཉིན་འབྲས་ལྗོངས་ནང་གི་ཚོགས་པ་ཁག་མང་པོ་ཞིག་ནས་དད་ལྡན་ཆོས་ཞུ་བ་ཚོར་མངར་ཟས་དང་ཆུ་མངར་མོ་སོགས་བགོ་འགྲེམས་ཞུ་བཞིན་ཡོད་པ་དང་། དེའི་ནང་ནས་གཅིག་ནི་དཔལ་རྒྱལ་བ་འབྲུག་ཆེན་རིན་པོ་ཆེ་མཆོག་གིས་འགོ་འཛུགས་ཞུས་པའི་Live to Love ཞེས་པའི་སྤྱི་ཚོགས་ཞབས་ཞུའི་ཚོགས་པ་དེ་ཡིན་པ་རེད། ཨ་ནི་འདི་སི་ཀིམ་ཅེབ་ཊར་འདི་ལ་རིན་པོ་ཆེ་གི་ཚོགས་པ་འདི་བཟོས་ནས་ང་ཚོ་ཁོར་ཡུག་དང་གང་ཡང་ཐུབ་ཐུབ་སྨན་ཁང་དང་གང་ཡང་ཐུབ་ཐུབ་ང་ཚོ་ལས་ཀ་བྱེད་ཀྱི་ཡོད་རེད། ད་ལྟ་ད་རེས་གུ་རུ་རིན་པོ་ཆེ་གི་འདི་ད་ཆོས་སྐོར་འདི་སྐོར་གྱི་ཡོད་རེད། བྱས་ཙང་ཨ་ནི་ཕེབས་མཁན་ཚང་མ་མི་མང་ཚང་མ་ལ་ཨ་ན་ཆབ་དང་ཁྱེར་དང་འདི་ང་ཚོ་ལོ་རྟག་པར་ཕུལ་གྱི་ཡོད། ད་རུང་ཡོད་ར་ང་ཚོ་སོ་སོའི་ནང་ནས་བཟོས་ནས་འཁྱེར་ཡོང་ཡོད་རེད་ཚང་མ་གིས། སྤྱིར་བལ་ཡུལ་འབྲས་མོ་ལྗོངས་དེ་བཞིན་གུ་རུ་རིན་པོ་ཆེན་གྱིས་བྱིན་གྱིས་བརླབས་པའི་གནས་ཁྱད་པར་ཅན་ཞིག་དང་། འདིར་གནས་སྡོད་བྱེད་མཁན་ཕལ་ཆེ་བ་ཆོས་ལུགས་ནང་པ་ཡིན་སྟབས། མངའ་སྡེ་གཞུང་ཕྱོགས་ནས་ཀྱང་གནའ་སྲོལ་བཟང་པོ་རྣམས་མི་ཉམས་རྒྱུན་འཛིན་དང་གུ་རུའི་བཀའ་དྲིན་རྗེས་དྲན་སླད་མངའ་སྡེ་སྤྱི་ཁྱབ་བློན་ཆེན་མཆོག་ནས་མངའ་སྡེའི་ནང་གུ་རུའི་སྐུ་བརྙན་མཐོ་ཚད་ཕི་ཊི་118ཅན་ཞིག་ཕྱི་ལོ་2004ལོར་གསར་བཞེངས་གནང་ཡོད་པ་མ་ཟད། གུ་རུའི་འཁྲུངས་སྐར་ཉིན་ལས་ཁུངས་དང་སློབ་གྲྭ་ཁག་སྒོ་བརྒྱབ་ནས་གཞུང་འབྲེལ་གུང་སེང་གཏོང་སྲོལ་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། པ་སངས་ཚེ་རིང་ལ་བཀའ་དྲིན་ཆེ། བོད་ཀྱི་ལྷ་སའི་སྟག་རྩེ་རྫོང་དུ་གཞུང་ལམ་བསྔོགས་ནས་གློག་སྐུད་འཐེན་པའི་རྐྱེན་གྱིས་མང་ཚོགས་ཀྱི་སྡོད་ཁང་ལ་གས་སྲུབས་ཤོར་བ་དང་ཆུ་དང་གློག་ཆད་དེ་དཀའ་ངལ་ཡོད་འདུག། བོད་ཀྱི་རྒྱལ་ས་ལྷ་ས་དང་ཐག་ཉེར་ཆགས་པའི་སྟག་རྩེ་རྫོང་དུ་གཞུང་ལམ་ཚང་མ་བསྔོགས་ཏེ། གློག་གི་སྐུད་པ་གཞུང་ལམ་འོག་ཏུ་འཐེན་བཞིན་ཡོད་པ་དང་། སྐབས་བསྟུན་གཞུང་ལམ་བསྔོགས་པའི་སྐབས་སུ་གཡས་གཡོན་དུ་ཡོད་པའི་ཁྱིམ་ཚང་གི་ཁང་བར་གས་སྲུབས་ཤོར་བ་དང་། དེང་སྐབས་དབྱར་དུས་ལ་འཁེལ་བའི་ཆར་པ་བབས་ཏེ་ཆུ་འཁྱིལ་གྱིས་ཁེངས་པ་དང་བསྟུན། གློག་ཆད་པ་ལ་བརྟེན་ནས་དཀའ་ངལ་འཕྲད་བཞིན་ཡོད་པའི་སྐོར་བོད་ནང་གི་བོད་མི་ཞིག་གིས་གསུངས་འདུག། ཡང་གནས་ཚུལ་ནང་མུ་མཐུད་དུ་བརྗོད་ན། གཞུང་ལམ་འོག་ཏུ་གློག་སྐུད་གསར་དུ་འཐེན་པ་ཙམ་མ་ཡིན་པར། ད་རུང་གཞུང་ལམ་དང་ཡང་དེ་སྔ་རྒྱ་ཆེ་རུ་གཏོང་བཞིན་ཡོད་པ་དང་། དེ་སྔའི་གཞུང་ལམ་ཚང་མ་བསྔོགས་རྗེས། ད་ལྟ་རླངས་འཁོར་ཡར་མར་འགྲོ་ཐུབ་ཙམ་ཡིན་ན་ཡང་། ཆུ་འཁྱིལ་དང་འོབས་དོང་མང་དྲགས་པས་རླངས་འཁོར་ལ་ཡང་ཆག་སྐྱོན་ཤོར་བ་མང་དུ་འགྲོ་བ་དང་། གང་མགྱོགས་ལས་ཀ་ལེགས་འགྲུབ་མ་བྱུང་ཚེ། མང་ཚོགས་ལ་འགྲོ་ལམ་མེད་པ་དང་། ཆུ་དང་གློག་ཆད་ནས་རྒྱུན་རིང་བོ་འགོར་བ་སོགས་ཀྱི་དཀའ་ངལ་མང་བོ་ཞིག་འཕྲད་བཞིན་ཡོད་ཟེར། བོད་ཀྱི་ཟློས་གར་ཚོགས་པའི་དགེ་རྒན་གསར་བ་བསམ་གཏན་ལགས་སུ་མ་འོངས་ལས་དོན་བྱེད་ཕྱོགས་ཀྱི་སྐོར། འདི་གའི་གསར་འགོད་པ་བློ་བྷེ་གིས་བཅར་འདྲི་བྱས་པར་གཟིགས་རོགས་གནང་། སྤྱི་ལོ་1959ལོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་འབྲེལ་གཞིར་བཟུང་། འཁྲབ་སྟོན་བརྒྱུད་བོད་ཀྱི་རིག་གཞུང་ངོ་སྤྲོད་དང་ཡ་རབས་བཟང་སྤྱོད་སོགས་ལོ་གཞོན་ཚོར་རྒྱུན་འཇགས་ཡོང་བ། བོད་ནང་འཁྲབ་སྟོན་གྱི་སྒྱུ་རྩལ་ཉམས་ཆག་ཆེན་པོར་འགྲོ་བཞིན་པས། བཙན་བྱོལ་ནང་ཉར་ཚགས་ཡག་པོ་ཡོང་ཆེད་ཀྱི་བོད་དོན་ལ་ཕན་ཐོགས་ཡོང་བར་དམིགས་ཏེ། བཙན་བྱོལ་ནང་བོད་ཀྱི་ཟློས་གར་ཚོགས་པ་གསར་འཛུགས་ཀྱིས། ད་བར་གླུ་གཞས་ཞབས་བྲོ་དང་ལྷ་མོའི་འཁྲབ་གཞུང་སོགས་བོད་ཀྱི་ཐུན་མོང་མ་ཡིན་པ་གི་སྒྱུ་རྩལ་གྱི་རྣམ་གྲངས་མང་བོ་ཟིག་གཞུང་འབྲེལ་གྱི་མཛད་སྒོ་ཁག་དང་དུས་སྟོན་ཆེ་ཁག་གི་རིགས། ཕྱི་རྒྱལ་ཡུལ་གྲུ་ཁག་བཅས་སུ་བོད་ཀྱི་ཟློས་གར་ཚོགས་པ་གི་འཁྲབ་སྟོན་གནང་གི་ཡོད་པས། བཙན་བྱོལ་ནང་ཟློས་གར་ཚོགས་པ་འདི་ནི་བོད་མིའི་རོལ་གཞས་རྣམ་ཐར་སོགས་འཁྲབ་སྟོན་རྒྱུན་འཛིན་དུ་ཚོགས་པ་ཧ་ཅང་གི་གལ་གནད་ཆེན་པོ་ཟིག་ཆགས་ཀྱི་ཡོད་པ་དང་། རྣམ་ཀུན་ཟློས་གར་ཚོགས་པ་གི་འཁྲབ་སྟོན་འགན་འཛིན་ལོ་ངོ་གསུམ་རེ་གི་མཚམས་སུ་བརྗེ་སྤོར་གནང་གི་ཡོད་ན་ཡང་། འཁྲབ་སྟོན་འགན་འཛིན་རྙིང་བ་བློ་བཟང་བསམ་གཏན་མཆོག་གི་ཉམས་མྱོང་ཕུན་སུམ་ཚོགས་པ་ཡོད་པར་བརྟེན། ལོ་གསུམ་རེའི་མཚམས་སུ་འཕར་འགྱངས་རིམ་བྱས་ཀྱིས་ད་ལྟ་གི་བར་གནང་ཡོད་ན་ཡང་། ད་ཆ་ཁོང་རྒན་ཡོལ་དུ་ཕེབས་ནས་ཟློས་གར་འཁྲབ་སྟོན་འགན་འཛིན་ནས་རྒན་བསམ་གཏན་དོན་གྲུབ་ལགས་གསར་དུ་བསྐོ་བཞག་བྱས་ཡོད་པ་རེད། དེ་ལ་གསར་བསྐོས་འགན་འཛིན་མཆོག་ནས་ཁོང་གི་ལས་འགན་གྱི་སྐོར་ངོ་སྤྲོད་གནང་རྒྱུར། ད་ལྟ་ངེད་ཀྱི་ལས་འགན་གཙོ་བོ་བརྗོད་རོགས། ད་ལྟའི་འཁྲབ་སྟོན་འགན་འཛིན་ཟེར་བྱས་ང་ཚོ་ནམ་རྒྱུན་ད་ཅིག་འཁྲབ་སྟོན་བཀོད་སྒྲིག་བྱས་རེད། ད་ལྟ་འདི་ཅིག་ཉིན་རེ་ཉིན་རེ་གི་ད་བྱེད་སྒོ་ག་རེ་གནང་དགོས་ཡོད་མེད། ད་འདི་གས་ཀྱི་ཁ་ལོ་བར་ད་ཅིག་ བང་རིམ་བཟོ་ཡ་རེད། ད་ག་ནང་བཞིན་ཨ་ནི་ཡང་ཅིག་ཟབ་སྦྱོང་སྤྲད་དགོས་ཡ་རེད། དེ་འདྲའི་གོ་བསྡུར་གྱི་ཐོག་ནས་གལ་ཆེ་ཆུང་ག་རེ་ཡིན་མིན་ཚང་མ་སྟངས་འཛིན་བྱེད་དགོས་རེད་བ། བྱས་ཙང་དེ་ལས་ང་ཚོ་ད་ལྟའི་སྒྱུ་རྩལ་སློབ་ཁྲིད་འགན་འཛིན་ཟེར་དུ་ཞུ་དགོས་རེད། ཡང་ཟློས་གར་ཚོགས་པའི་ནང་འཁྲབ་སྟོན་ཡར་རྒྱས་སུ་འགྲོ་མིན་དང་། བཙན་བྱོལ་ནང་སོ་སོའི་རིག་གཞུང་མི་ཉམས་རྒྱུན་འཛིན་ཡོང་བ་སོགས་ཀྱི་ཆེད། ཁོང་གི་ལས་འགན་འདི་ཧ་ཅང་གལ་ཆེན་ཆགས་ཀྱི་ཡོད་པ་གི་སྐོར་ངོ་སྤྲོད་གནང་གི་འདུག། ད་འདི་རྩ་བའི་ལས་འགན་འདི་དཔེ་མ་སྲིད་པའི་ག་ལབ་དགོས་རེད། གལ་ཆེན་པོ་ཆགས་ཀྱི་ཡོད་རེད། གང་ཟེར་ལབ་ན་ད་ཅིག་ཟློས་གར་གྱི་ནང་ལོགས་འཁྲབ་སྟོན་ད་ཡར་རྒྱས་འགྲོ་དང་མ་འགྲོ། ང་ཅིག་ཡང་སློབ་ཕྲུག་གསར་པ་དེ་འདྲ་འདེམས་སྒྲུག་བྱེད་ཡ་གི་དུས་ཚོད་རན་དང་མ་རན། ད་དེ་འདྲའི་གི་ད་ཅིག་འཁྲབ་སྟོན་གྱི་སྒྱུ་རྩལ་གྱི་ཐོག་ལ་ད་གསར་གཏོད་ཀྱི་རྣམ་པ་ཐོག་ནས་འགྲོ་དགོས་ན་འདི་གི་འཆར་གཞི་སྒྲིག་ཡ། ད་ག་ནང་བཞིན་ད་དེ་འདྲའི་རྐྱེན་པས་གི་ད་དུ་ལས་ཀ་བྱེད་དགོས་པའི་བྱེད་དགོས་ཀྱི་ཡོད་དུས་ཨ་ནི་ག་ལབ་དགོས་ད་ཅིག་ད་ལྟའི་གི་ད་ལྟ་ལས་གནས་དེ་ཧ་ལས་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན། སློབ་གྲྭ་ཁག་གི་ནང་ཟབ་སྦྱོང་དང་ཕྱི་རྒྱལ་ཡུལ་གྲུ་ཁག་ནང་བོད་མིའི་ངོ་བོ་མཚོན་པར་རིག་གཞུང་འཁྲབ་སྟོན་སོགས་ཟློས་གར་གྱི་གལ་གནད་ཀྱི་སྐོར་ཡང་ངོ་སྤྲོད་གནང་སོང་ལ། ཡང་དུས་དང་འགྱུར་བ་ལ་དཔག་སྟེ་གསར་གཏོད་ཀྱི་གོམ་པ་རྒྱབ་ཐུབ་པར་མི་ཆ་གི་མཐུན་རྐྱེན་གལ་ཆེན་ཡིན་པ་གི་སྐོར་ངོ་སྤྲོད་གནང་གི་འདུག། དུས་དང་ཅིག་འགྱུར་བ་ལ་དཔག་པའི་གི་ད་ཅིག་གསར་གཏོད་ཀྱི་ཐོག་ནས་གོམ་པ་རྒྱབ་ཐུབ་ཡས། ད་ག་ནང་བཞིན་ད་དེ་འདྲ་ཡིན་དུས་ད་ང་ཚོ་མི་ཆ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། མི་དང་ད་རྒྱུ་གཉིས་དེ་གལ་ཆེན་པོ་ཆགས་ཀྱི་ཡོད་དུས་ད་མི་རྒྱུ་དང་གཉིས་ཆ་གི་གལ་སྲིད་ཚང་མ་ཅིག་ཚགས་ཚུད་པ་ཡག་པོ་རེ་བྱུང་པ་ཡིན་ན་ད་དེ་ལས་ཆེ་ཞིག་ད་དཔེར་ན་ཆ་བཞག་ན་ཆོས་ལུགས་ཀྱི་མཐུན་སྒྲིལ་གྱི་ཐོག་ལ་ཡང་ཅིག་བྱ་གཞག་སྒྲུབ་ཐུབ་ཡ། ད་ག་ནང་བཞིན་ད་རིག་གཞུང་སྲུང་སྐྱོབ་ད་ཡིན་དེ་ཡིན། ལྷག་པར་དུ་ད་དེའི་རིག་གཞུང་སྲུང་སྐྱོབ་དེ་སྒང་ལ་ད་གསར་གཏོད་ཀྱི་རྣམ་པ་གི་ཐོག་ནས་ལོ་གཞོན་པ་མང་པོ་ཅིག་ཡིད་དབང་འཕྲོག་ཐུབ་ཡ། ད་ག་ནང་བཞིན་ད་འཁྲབ་སྟོན་གྱི་གནས་ཚད་དེ་གས་ད་ག་ལབ་དགོས་རེད་ཅིག་ཡར་རྒྱས་ཡར་འགྲོ་ཐུབ་ཡ་གི་ད་དེ་གས་ང་ཚོ་དཔེར་ན་ཆ་བཞག་ན་ང་ཚོ་ད་ལྟ་བར་དུ་ང་ཚོ་ད་ཟློས་གར་འདི་བཟོ་འདྲ་ཆགས་པ་ཡིན་ན་མང་ཆེ་ཞིབ་འཇུག་དང་གཞས་རྙིང་པ་ཁག་དེ་ཅིག་ག་ལབ་དགོས་ད་ཉར་ཚགས་བྱེད་ཡ་ལ་འབད་བརྩོན་ཤུགས་ཆེན་པོ་བྱེད་དགོས་རེད་བ། བོད་ཀྱི་ཟློས་གར་ཚོགས་པ་ནི་སྤྱི་ལོ་1959ལོ་གི་ཟླ་བ་8པ་གི་ཚེས་པ་11ཉི་མ་རྒྱ་གར་ཀ་ལིམ་པོང་ས་གནས་སུ་གསར་བཙུགས་གནང་བ་དང་། དེ་ནས་མ་སུ་རི་ལ་ཕྱེད་ཙམ་སྤོས་ཏེ་སྤྱི་ལོ་1960གི་ནང་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་གནས་སྤོས་གཏན་ཆགས་ཀྱིས་ཚོགས་པ་དེ་ནས་ད་བར་ཁྱོན་བསྡོམས་འཁྲབ་སྟོན་སྒྱུ་རྩལ་བ་500ཙམ་སློབ་ཐོན་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། བློ་བྷེ་ལ་བཀའ་དྲིན་ཆེ། རྒྱ་ནག་གཞུང་གིས་ཨུ་ཚུགས་ངང་མཚོ་སྔོན་བ་ཡན་ནམ་དཔའ་ལུང་གི་བོད་མིའི་ས་གནས་སུ་གཙང་ཆུ་གཞན་དུ་འདྲེན་པའི་ལས་གཞི་ཞིག་སྤེལ་བཞིན་ཡོད་པ་དེར་ས་གནས་བོད་མིས་ངོ་རྒོལ་བྱེད་རྒྱུར་དོགས་ཏེ། ད་ཆ་རྒྱ་ནག་གཞུང་ནས་ས་ཁུལ་དེའི་ནང་ཉེན་རྟོག་པ་འབོར་ཆེན་ཞིག་འགྲེམས་འཇོག་བྱས་འདུག། དེ་ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ནས་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་གཞུང་གིས་བཙན་ཤེད་ངང་མཚོ་སྔོན་བ་ཡན་ནམ་དཔའ་ལུང་བོད་མིའི་ས་ཁུལ་དུ་གཙང་བོ་ཞིག་གི་གཙང་ཆུ་གཞན་དུ་འདྲེན་རྒྱུའི་ལས་གཞི་ཨུ་ཚུགས་ངང་ལག་བསྟར་བྱེད་བཞིན་ཡོད་པ་དང་། ལས་གཞི་དེའི་ཐོག་ས་གནས་བོད་མིར་བསམ་ཚུལ་ག་རེ་ཡོད་མེད་ལ་སོགས་པའི་ས་གནས་མི་མང་གི་བསམ་ཚུལ་བསྡུ་ལེན་རྩ་བ་ནས་མ་བྱས་པར། ལས་གཞི་དེས་ཁུལ་དེའི་རང་བྱུང་ཁོར་ཡུག་ལ་གནོད་འཚེ་ཚབས་ཆེན་འགྲོ་ངེས་པ་དང་། དེ་མིན་རྒྱ་ནག་གཞུང་གི་ལས་གྲྭ་དེའི་ཁྲོད་ཚུད་པའི་ས་གནས་ཞིང་འབྲོག་མང་ཚོགས་ཀྱི་ཞིང་ས་དང་རྩྭ་ར་སོགས་ཀྱི་ཐོག་ལ་རྒྱ་ནག་གཞུང་ཕྱོགས་ངོས་ནས་སྐྱིན་ཚབ་གང་ཡང་འཇལ་མྱོང་མེད་པས། དེ་འདྲའི་གནས་ཚུལ་དེ་ཚོའི་ཐོག་ས་གནས་ཞིང་འབྲོག་མང་ཚོགས་ཚོར་སེམས་ཁྲལ་ཆེན་པོ་ཞིག་ཡོང་བཞིན་ཡོད་པ་དང་ཆབས་ཅིག་ས་གནས་བོད་མིའི་ཁྲོད་དེ་འདྲའི་རྒྱ་ནག་གཞུང་ཕྱོགས་ཀྱི་ཆུ་འདྲེན་ལས་གཞི་དེར་སྐྱོན་འཛུགས་བྱེད་མཁན་མང་དུ་འགྲོ་བཞིན་པའི་རྐྱེན་གྱིས། ད་ཆ་རྒྱ་ནག་གཞུང་གིས་ཁུལ་དེའི་ནང་ཉེན་རྟོག་པ་འབོར་ཆེན་ཞིག་འགྲེམས་འཇོག་བྱས་འདུག། དེ་ནས་ཉེ་ཆར་ཨ་མི་རི་ཀའི་མི་ནི་སོ་ཊ་ནས་བྱང་ཨ་རིའི་གཟའ་མཇུག་བོད་ཡིག་འཛིན་གྲྭའི་དགེ་རྒན་རྣམས་ལ་ཟབ་སྦྱོང་ཞིག་སྤྲད་ཡོད་པའི་སྐོར། སྒྲོལ་དཀར་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པར་གཟིགས་རོགས་གནང་། བྱང་ཨ་རིའི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་དགེ་རྒན་གྱི་ཟབ་སྦྱོང་འདི་སྤྱི་ཟླ་7པའི་ཚེས་20ནས་ཚེས་22བར་ཉིན་གསུམ་རིང་ཨ་རིའི་མི་ནི་སོ་ཊ་ལ་སྐོང་ཚོགས་གནང་ཡོད་ཅིང་། ད་ཐེངས་ཀྱི་ཟབ་སྦྱོང་འདིའི་ཐོག་བྱང་ཨ་རིའི་ས་གནས་13ནས་དགེ་རྒན་46མཉམ་ཞུགས་གནང་ཡོད། ཟབ་སྦྱོང་དབུ་འཛུགས་གནང་སྐབས་ཤེས་རིག་བཀའ་བློན་པད་མ་དབྱངས་ཅན་མཆོག་ནས་དགེ་རྒན་གྱིས་མུ་མཐུད་རང་ཉིད་ཀྱི་ཤེས་བྱ་ཡར་རྒྱས་གཏོང་རྒྱུ་འདི་གལ་ཆེན་པོ་ཡིན་པ་སོགས་འགྲེལ་བརྗོད་གནང་སོང་། ང་ཚོ་དགེ་རྒན་ཚོ་ག་དུས་ཡིན་ན་ཡང་ར་ཅིག་སོ་སོ་ཡར་རྒྱས་བཏང་ཡའི་ཆེད་དུ་ར་ག་དུས་ཡིན་ན་མུ་མཐུད་ནས་སྦྱང་ཡ་ར་མུ་མཐུད་ནས་ཅིག་དཔྱད་རྩོམ་དང་ཉམས་ཞིབ་གནང་དེ་འདྲ་མང་པོ་ཅིག་དེ་འདྲའི་མུ་མཐུད་ནས་ཅིག་ལྗགས་ཀློག་གནང་ཐུབ་ཡ་གྲོས་བསྡུར་གནང་ཐུབ་ཡ། ལྷག་པར་དུ་སོ་སོའི་ནང་ཁུལ་ལ་ར་དགེ་རྒན་ནང་ཁུལ་ལ་ཕར་ཚུར་དེ་འདྲའི་ཐོག་ལ་ཅིག་བསམ་ཚུལ་བརྗེ་ལེན་གནང་ཐུབ་ཡ། འདི་དཔེ་གལ་ཆེན་པོ་རེད་ཤག། ཟབ་སྦྱོང་འདི་བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་ནས་གོ་སྒྲིག་གནང་བ་ཞིག་ཡིན་ཞིང་། སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་མཆོག་ནས། ད་རྣམ་པ་ཚོས་འདི་ནང་ལ་ཡ་ད་འདི་རྒྱལ་བ་རིན་པོ་ཆེའི་དགོངས་གཞི་སྒྲུབ་ཡས་ཀྱི་ཐོག་ལ་ཡ་སོ་སོའི་ཡིན་པ་ཡིན་ན་ཡང་ད་སྔོན་མ་ནས་ཕྱག་ལས་གནང་བསྡད་ཀྱི་ཡོད་ལ། ད་ལྟ་ཡང་འདི་སྒང་ལ་ཡ་ཨ་ནི་གོམ་པ་གསར་དུ་བསྐྱོན་ཐུབ་པ་བྱུང་སོང་བསམ་པ་འདྲ་ཅིག་དེ་འདྲ་ཅིག་ཐུགས་ཁུར་བཞེས་རོགས་གནང་། ཤེས་རིག་བཀའ་བློན་པད་མ་དབྱངས་ཅན་མཆོག་དང་ཤེས་རིག་ལས་ཁུངས་ཀྱི་དྲུང་འཕར་ཚེ་རིང་བསམ་གྲུབ་ལགས། དེ་བཞིན་རྒྱུན་རིང་ཨ་རིའི་སློབ་གྲྭའི་ནང་དགེ་རྒན་གནང་མྱོང་མཁན་བསྟན་འཛིན་འཆི་མེད་ལགས་བཅས་ཀྱིས་ཉིན་གསུམ་རིང་ཟབ་སྦྱོང་གནང་ཡོད། ཨ་ནི་ད་ད་ལན་དེ་ཅིག་ག་ཟེར་རེད། དམིགས་བསལ་མ་འདྲ་བ་རེད་ཅིག་ད་ཚོགས་སྟངས་འདྲ་བོ་དེ་ག་འདྲ་ཟེར་ན་ང་ཚོ་ འཛིན་གྲྭ་འདྲ་བོ་ཅིག་གསུམ་འདྲ་བོ་ཅིག་དབྱེ་ནས་བྱས་ནས་ཨ་ནི་དགེ་རྒན་གསུམ་ཡོད་དུས་དེ་དུས་གཅིག་ལ་ང་ཚོ་འཛིན་གྲྭ་གསུམ་འདྲ་བོ་ཅིག་ཚོགས་བྱས། བྱང་ཨ་རིའི་ཁུལ་དུ་བོད་ཡིག་སློབ་གྲྭ་མང་རུ་འགྲོ་བཞིན་ཡོད་པ་དང་། དགེ་རྒན་མང་ཆེ་བར་བྱང་ཨ་རིའི་ནང་སློབ་ཁྲིད་གནང་བའི་ཉམས་མྱོང་མེད་དུས། བྱིས་པའི་སེམས་ཁམས་རིག་པ་དང་སློབ་ཁྲིད་གྲ་སྒྲིག་གནང་ཕྱོགས། སློབ་ཁྲིད་ཀྱི་ཐབས་ལམ། སྐད་ཡིག་གཉིས་པའི་སློབ་ཁྲིད་གནང་སྟངས་དང་འཕྲུལ་ཆས་བེད་སྤྱོད་གནང་སྟངས། ཆོས་ལུགས་ལ་མ་བརྟེན་པའི་ཡ་རབས་སྤྱོད་བཟང་སྐོར་སོགས་ཀྱི་ཟབ་སྦྱོང་གནང་ཡོད། མཉམ་ཞུགས་གནང་མཁན་བོད་ཡིག་དགེ་རྒན་རྣམ་པས་ཟབ་སྦྱོང་དེ་རིགས་ཧ་ཅང་གི་དགོས་གལ་ཆེ་བར་ངོས་འཛིན་གནང་གི་འདུག་ལ། བློ་སྐྱེད་ཆེན་པོ་བྱུང་བ་དང་། དམིགས་བསལ་རྒན་བསྟན་འཛིན་འཆི་མེད་ལགས་ཀྱིས་ཟུར་ཁྲིད་གནང་བའི་བྱིས་པའི་སེམས་ཁམས་སློབ་གསོའི་སྐོར་ལ་དེ་བས་བློ་སྐྱེད་ཆེ་བ་བྱུང་འདུག། གཙོ་བོ་ང་ཚོ་དེ་འཛིན་གྲྭའི་ནང་ལ་ཡང་བྱེད་ལས་དེ་བྱེད་བཅུག་བྱས་རྒན་ལགས་ཚོ་ལ་ཡང་དེའི་སྐབས་ཀྱི་མྱོང་ཚོར་གྱི་ཐོག་ནས་སྦྱང་ཡ་གི་དེ་གནང་སོང་། འདི་ཡང་ང་ཚོའི་ད་ལྟ་དེའི་འཛིན་གྲྭ་ནང་ག་རེ་བྱས་པ་དེ་ཕ་གིར་ལ་ཡང་སོ་སོའི་སློབ་གྲྭའི་གི་ད་འཛིན་གྲྭ་ནང་བྱས་པ་ཡིན་ན་ཨ་ནི་ཁོ་ཅིག་བྱེད་ཆོག་ཆོག་འདྲ་བོ་ཅིག་ད་དཔེ་མཚོན་འདྲ་བོ་ཅིག་བྱས་འོ་དེ་འདྲ་ཅིག་བྱུང་སོང་། ད་ལྟ་དེའི་ཟབ་སྦྱོང་ནང་ལ་སླེབས་ནས་ད་ང་ད་ཕར་སླེབས་སོང་ན་ང་སེམས་ལ་ཏོག་ཙམ་འགྱུར་བ་ཐེབས་སོང་། གང་ལ་ཟེར་ན་བསླབ་སྟངས་དང་ཨ་ནི་ཕྲུ་གུ་ལ་ཕར་དོ་སྣང་བྱེད་དང་ཨ་ནི་ཕྲུ་གུ་ལ་ཕར་ད་སློབ་སྦྱོང་བྱེད་ཀྱི་ཁོ་རང་ཚོ་ལ་འདོད་པ་བསྟུན་ནས་ཨ་ནི་བྱེད་དང་ཨ་ནི་རང་ངོས་ནས་ཨ་ནི་ཕྲུ་གུ་ལ་ག་འདྲས་བྱས་ནས་ཕྲུ་གུ་འདི་གི་སེམས་པ་ལ་ཟུག་གི་འདུག་གས་ཟུག་གི་མི་འདུག་གས་ཨ་ནི་ལྟ་དགོས་ཡས་ཀྱི་ལས་འགན་འདི་ཨ་ནི་ད་རིང་ཡག་པོ་ཐོབ་སོང་། འདི་སོང་ཙང་ཨ་ནི་གང་ཐུབ་ཅི་ཐུབ་ཨ་ནི་ང་རང་ཞུ་ཐུབ་པ་བྱས་ཡིན་ཞུ་ཡས་ཡིན། ད་རིང་འདིར་ཁོ་རང་ཚོ་ཅིག་གི་སློབ་གྲྭའི་ཉམས་མྱོང་ཡོད་མཁན་དང་དེ་འདྲ་ལ་མཁས་པ་དེ་འདྲ་གི་སློབ་སྟོན་གནང་དུས་རང་སློབ་གྲྭ་ཕྲུ་གུར་ག་འདྲ་ཅིག་བསླབ་དགོས་འདུག་དེའི་སྐོར་ལ་གནས་ཚུལ་ཡག་པོ་རེད་གསལ་པོ་རེད་ཆགས་སོང་བསམ་གྱི་འདུག་ད་དེ། གལ་ཆེ་ཤོས་ཅིག་ངས་ག་རེ་ཡག་པོ་མཐོང་སོང་ལབ་ན་ད། Child Psychology དང་Educational Psychology ལབ་ནས་ད་སེམས་ཁམས་རིག་པ་གི་སྐོར་ལ་དེ་འདྲའི་རྒན་ལགས་ཀྱིས་ཁྲིད་གནང་སོང་། རྒན་ལགས་མཚན་ལ་འཆི་མེད་ལགས་རེད་བ། རྒན་འཆི་མེད་ལགས་ཀྱིས་ཁྲིད་གནང་གི་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་བྱང་ཨ་རིའི་ཁུལ་དུ་བེད་སྤྱོད་བྱེད་པའི་བོད་ཡིག་སློབ་དེབ་ཐད་མཐུན་འགྱུར་ཕྱག་རོགས་རྒྱ་ཆེ་གནང་ཡོད་ལ། དྲུང་འཕར་ཚེ་རིང་བསམ་གྲུབ་ལགས་ནས་བྱང་ཨ་རིའི་ནང་གི་བོད་ཕྲུག་ཚོར་བཤད་རྩལ་དང་ཀློག་རྩལ་ཐོག་སློབ་གསོ་ཡག་པོ་བྱུང་ན་བྲིས་རྩལ་རིམ་པས་ཡར་རྒྱས་འགྲོ་རྒྱུ་ཡིན་པར་ངོས་འཛིན་གནང་གི་འདུག། ད་གཙོ་བོ་གཅིག་ག་ཟེར་ན་སྤུ་གུ་འདི་ལ་སྐད་ལབ་ཡ་འདི་གལ་ཆེ་བོ་ཞེ་པོ་ཅིག་རེད། དགེ་རྒན་གྱི་ངོས་ནས་གཅིག་གི་སྒྲུང་བཤད་ཡ་བཟོ་འདྲ་བོ་དང་སྤུ་གུ་ནང་ཁུལ་སྐད་ཆ་བཤད་བཅུག་ཡ་བཟོ་འདྲ་བོ་དང་ད་འདི་འདྲའི་ཐོག་ལ་གཅིག་ད་ལྟ་ཟབ་སྦྱོང་པ་ནང་ཁུལ་གྱི་བསམ་ཚུལ་བརྗེ་རེས་བྱས་སོང་། ད་ངའི་ངོས་ནས་ད་འདི་ཐོག་ལ་གཅིག་ཤུགས་སྣོན་གང་ཐུབ་ཐུབ་ཞིག་བརྒྱབ་ཐུབ་ན་ཨ་ནི་ང་ཚོ་སྤུ་གུ་འདི་ཚོ་བོད་སྐད་ཡག་པོ་རྒྱབ་ཐུབ་མཁན་ཅིག་ཆགས་ཐུབ་ཡ་དང་ཨ་ནི་ད་ག་ནང་བཞིན་ཀློག་ཡག་པོ་ཐུབ་པ་ཡིན་ན་ང་ཚོའི་བོད་པའི་གི་ད་དཔེ་ཆ་རེད། ད་ག་ནང་བཞིན་ད་གཞུང་ཆེན་པོ་རེད་མང་པོ་ཅིག་མང་པོ་ལྟ་ཐུབ་ཡ་གི་ཅིག་གི་ད་མིག་འདྲ་བོ་ཅིག་ཆགས་ཐུབ་ཀྱི་འདུག། ཟབ་སྦྱོང་མཇུག་སྒྲིལ་བའི་མཚམས་འདིར་མཉམ་ཞུགས་གནང་མཁན་དགེ་རྒན་རྣམ་པར་ཤེས་རིག་བཀའ་བློན་ནས་ཟབ་སྦྱོང་ནང་མཉམ་ཞུགས་གནང་བའི་ཕྱག་འཁྱེར་གནང་བ་དང་། ད་ཐེངས་སྦྱངས་པ་ཁག་དགེ་རྒན་རྣམ་པས་སློབ་ཁྲིད་ཀྱི་བརྒྱུད་རིམ་ནང་བེད་སྤྱོད་བྱ་རྒྱུ་གལ་ཆེན་པོ་ཡིན་པ་གསུང་གི་འདུག། སློབ་ཕྲུག་དེ་ཚོས་ཀྱི་ད་ཅིག་བོད་ཀྱི་སྐད་ཡིག་དེ་ཡག་པོ་ཤེས་ཡས་དང་སྦྱོང་བརྡར་ཡག་པོ་ཡོང་ཡ་ཆེད་དུ་ཕ་མ་ཚོའི་ངོས་ནས་དེ་ལ་ག་རེ་ཞུ་དགོས་རེད། དེ་ཤུགས་ཏན་ཏན་སྐྱོན་དགོས་འདུག་ཞུ་ཡས་ཡིན། དེ་ལ་ཅིག་སློབ་ཕྲུག་ཚོ་གི་ཉིན་རེ་ཉིན་རེ་གི་ད་ཅིག་རང་སྦྱོང་འདྲ་བོ་གནང་གི་ཡོད་ན་ར་དེའི་ཐོག་ལ་ཅིག་གཟིགས་ཡ་དང་ག་འདྲས་གནང་གི་འདུག་ཐུགས་སྣང་གནང་ཡ། ཅིག་ད་དེང་སང་ང་ཚོ་ག་ལབ་དགོས་རེད། དེང་སང་དུས་རབས་འདི་ལ་ང་ཚོ་ཕྲུ་གུ་དེ་ཚོའི་ཕ་མ་དེ་ཚོ་མང་ཆེ་བྲིས་ཀློག་མཁྱེན་མཁན་རྐྱང་རེད་བ། དེ་འདྲས་སོང་ཙང་དེ་འདྲའི་ཐོག་ནས་ཅིག་སློབ་ཕྲུག་མཉམ་དུ་དུས་ཚོད་བཏང་ཡ་ཆོར་བ་སོ་སོའི་ཕྲུ་གུ་མཉམ་དུ་དུས་ཚོད་བཏང་ཡ་དེ་གལ་ཆེ་ཤོས་ཅིག་རེད་ཤག། བྱང་ཨ་རིའི་སྐུ་ཚབ་དོན་གཅོད་ནས་ད་ལྟའི་དུས་ཚོད་འདིར་བྱང་ཨ་རིའི་བོད་ཡིག་དགེ་རྒན་རྣམ་པར་ལས་འགན་ལྗིད་པོ་ཞིག་ཡོད་པ་དང་། དགེ་རྒན་རྣམ་པས་བོད་ཀྱི་སྐད་ཡིག་མི་རབས་གསར་པར་བརྒྱུད་སྤེལ་གནང་བར་བསྔགས་བརྗོད་གནང་སོང་། ད་རེས་ཅིག་ལེགས་ཆ་ཅིག་བླངས་བསམ་པ་ཅིག་གི་སེམས་ཁུར་དང་དོ་སྣང་གནང་སོང་། དེ་འདྲ་ཡིན་དུས་ཅིག་གི་ཐོག་མའི་སོ་སོའི་བསམ་བློའི་ནང་ལ་ད་རེས་ཡག་པོ་ཅིག་ཡོང་གི་རེད་བསམ་བསམ་འདྲ་པོ་ཅིག་བྱུང་ལ། དངོས་གནས་དྲང་གནས་ད་ལྟ་ཁ་སང་འདི་བ་རྒན་ལགས་རྣམ་པ་ཚོ་བཀའ་འདྲི་གནང་བཀའ་འདྲི་འདྲ་ཅིག་ཞུས་པ་ཡིན། ཚང་མས་དཔེ་ཅིག་དགའ་པོ་བྱས་བྱས་ད་ཡང་བསྐྱར་ཡང་བསྐྱར་དེ་འདྲ་ཅིག་ཟབ་སྦྱོང་གོ་སྒྲིག་གནང་དགོས་ཀྱི་འདུག་ཟེར་བྱས་དེ་འདྲའི་སྐུལ་མ་བྱེད་མཁན་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་བྱས་དུས་ཞེ་དྲག་དགའ་པོ་བྱུང་ཞུ་ཡ་ཡིན། ད་ཐེངས་བྱང་ཨ་རིའི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་དགེ་རྒན་གྱི་ཟབ་སྦྱོང་འདིར་ཨ་རིའི་མེ་ནེ་སོ་ཊའི་བོད་པའི་སྤྱི་མཐུན་ཚོགས་པ་ནས་མཐུན་འགྱུར་ཕྱག་རོགས་ཞུས་ཡོད། ང་ཚོ་སྤྱིར་བཏང་དེ་འདྲ་རྒྱུན་ལས་མང་ཆེ་བ་དེ་ད་ལྟའི་འདི་བདུན་ཕྲག་འདི་ལས་ཀ་བྱེད་མཁན་དེ་འདུག་ཡིན་པ་ན་ང་ཚོ་མང་ཆེ་བ་དགོངས་པ་ཞུ། ཁ་ཤས་དགོངས་པ་མ་རག་ཡོད་ན་ལས་ཀ་ཚར་བ་དང་ལམ་སང་ནང་ལ་ཕེབས་མ་རག་ནས་ཐད་ཀར་དེ་ཚོགས་ཁང་བཅར་ཡས་དང་འདུག་བྱུང་སོང་། དེ་ལས་ཀ་བྱེད་ཆེད་དུ་འདུག་བྱེད་ཀྱི་བཅར་མཁན་མང་པོ་ཡོད་རེད། དམིགས་བསལ་རྒན་ལགས་རྣམ་པ་ཚོ་གི་དཔེ་འདི་ས་གནས་ད་ག་རང་དགེ་རྒན་ཚོ་གི་དཔེ་རྒྱབ་སྐྱོར་ཡག་པོ་གནང་སོང་། ཁོ་རང་ཚོ་ཕྱོགས་མཐའ་ཁག་ནས་ཕེབས་པའི་དགེ་རྒན་དེ་ཚོ་ལ་བཞུགས་ས་གོ་སྒྲིག་བྱས། ཨ་ནི་ཅིག་ཡར་མར་ཕེབས་དུས་ག་རེ་ཟེར་ད་ཅིག་མཐུན་རྐྱེན་ཞུ་ཡས་དེ་ཚང་མ་དཔེ་ཡག་པོ་འདི་བྱས་སོང་། རྒྱབ་སྐྱོར་གནང་སོང་། ཨ་ནི་དམིགས་བསལ་ང་ཚོ་རྒྱུན་ལས་གཅིག་པུ་མ་ཡིན་པ་ད་ལྟ་ཞལ་ལག་འདི་ད་ལྟ་ང་ཚོ་ལ་ཡ་དང་བླངས་ཐོག་ནས་མཐུན་འགྱུར་གནང་མཁན་དེ་ཡང་ང་རང་ཚོ་ས་གནས་ད་ག་རང་གི་མི་མང་ཁ་ཤས་ཁ་སང་གཟའ་སྤེན་པ་འདི་ངེད་ཀྱི་གཟའ་པ་སངས་འདི་ཁོ་རང་ཚོ་ཡང་དང་བླངས་ཐོག་ནས་ཕེབས་ཡོད་རེད་ལགས། བྱང་ཨ་རིའི་ཁུལ་དུ་འཚར་ལོངས་བྱུང་བཞིན་པའི་བོད་པའི་ཕྲུ་གུ་ཚོར། བོད་ཀྱི་སྐད་ཡིག་དང་། རིག་གཞུང་གི་སློབ་གསོ་སྤྲོད་རྒྱུ་འདི་ད་ལྟའི་དུས་ཚོད་འདིར་ཧ་ཅང་གལ་འགངས་ཆེ་བའི་ལས་དོན་ཞིག་ཡིན་དུས། སློབ་གྲྭ་གཅིག་པུ་མ་ཡིན་པར་ཕ་མའི་ངོས་ནས་ཀྱང་། རྒྱུན་དུ་ཕྲུ་གུར་བོད་སྐད་བཤད་རྒྱུ་འདི་གལ་ཆེ་ཆགས་ཀྱི་ཡོད་པ་དགེ་རྒན་ཚོས་ངོས་འཛིན་གནང་གི་འདུག་གོང་ཞུས་ཀྱི་གནས་ཚུལ་ཁག་པ་སངས་དོན་ལྡན་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན། བལ་ཡུལ་དང་རྒྱ་ནག་གི་མཉམ་འབྲེལ་དམག་དོན་འཁྲབ་སྦྱོང་ཐེངས་གཉིས་པ་དེ་ཁྲིན་ཏུའུ་ནས་བྱེད་རྒྱུ་རེད། བལ་ཡུལ་གྱི་གསར་ལམ་ནས་གནས་ཚུལ་སྤེལ་བའི་ནང་། བལ་ཡུལ་གྱི་དམག་མི་དང་རྒྱ་ནག་མི་དམངས་བཅིངས་འགྲོལ་དམག་མིའི་མཉམ་འབྲེལ་དམག་དོན་འཁྲབ་སྦྱོང་ཐེངས་གཉིས་པ་དེ་ད་ལོའི་སྤྱི་ཟླ་9པའི་ཚེས་17ནས་28བར་སི་ཁྲོན་ཞིང་ཆེན་གྱི་གྲོང་ཁྱེར་ཁྲིན་ཏུའུ་ནང་བྱེད་གཏན་འཁེལ་ཡོད་པ་དང་། འཁྲབ་སྦྱོང་དེའི་མིང་ལ་ས་གར་མ་ཐ་མཉམ་འབྲེལ་འཁྲབ་སྦྱོང་ཞེས་འབོད་ཀྱི་ཡོད་པ་དང་། དེར་བལ་ཡུལ་གྱི་དམག་སྤྱི་དང་དེ་མིན་དམིགས་བསལ་དམག་མིའི་དཔོན་རིགས་16མཉམ་ཞུགས་བྱ་རྒྱུ་རེད། དམག་དོན་འཁྲབ་སྦྱོང་དེར་ད་ཚར་དགོས་ཀྱི་ཡོད་ཀྱང་། དེའི་བར་ལ་བལ་ཡུལ་ནང་སྲིད་གཞུང་ལ་འཕོ་འགྱུར་དང་། དེའི་རྗེས་སྲིད་བློན་གསར་བ་ཨོ་ལི་རྒྱ་ནག་ཏུ་འཚམས་གཟིགས་ལ་ཕེབས་པར་བརྟེན་ནས་ཕྱིར་འགྱངས་བྱས་པ་ཞིག་ཡིན་འདུག་བལ་ཡུལ་དང་རྒྱ་ནག་གཉིས་བར་གྱི་དམག་དོན་འཁྲབ་སྦྱོང་ཐོག་མ་དེ་ཕྱི་ལོ་2017ལོར་བལ་ཡུལ་ནང་བྱས་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་ལགས་ནས་ཊོ་རོན་ཊོ་ས་གནས་མི་མང་ལ་བཀའ་ཤག་གི་གྲུབ་འབྲས་དང་མ་འོངས་ལས་དོན་གནང་ཕྱོགས་ལྔ་དང་ལྔ་བཅུའི་གྲ་སྒྲིག་དེ་བཞིན་དབུ་མའི་ལམ་གྱི་སྐོར་གོ་རྟོགས་སྤེལ་བའི་ཐད་ལ། འདི་གའི་གསར་འགོད་པ་ཨོ་རྒྱན་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། སྤྱི་ཟླ་7པའི་ཚེས་22ཀྱི་ཉིན་རྒྱབ་ཕྱག་ཚོད་3པའི་ཐོག་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནང་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་ལགས་ནས་བཀའ་ཤག་གི་འདས་པའི་ལོ་2ཀྱི་གྲུབ་འབྲས་དང་མ་འོངས་ལོ་3གྱི་འཆར་གཞི་གང་ཡོད། ལྔ་དང་ལྔ་བཅུའི་སྲིད་བྱུས། དེ་མིན་དབུ་མའི་ལམ་གྱི་སྲིད་བྱུས་བཅས་ཀྱི་སྐོར་ལ་ཀྲོ་རོན་ཀྲོ་གནས་བཞུགས་ས་གནས་བོད་མི་ཚོར་ངོ་སྤྲོད་གཏམ་བཤད་གནང་རྒྱུའི་མཛད་རིམ་ཞིག་སྐོང་ཚོགས་གནང་བར་ས་གནས་མི་མང་ཁྱོན་70ལྷག་ཙམ་ཞིག་མཉམ་ཞུགས་གནང་འདུག། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་བོད་མིའི་སྒྲིག་འཛུགས་ཀྱི་དེ་རིང་རྡ་རམ་ས་ལ་ཡང་ལས་ཀ་ག་རེ་བྱེད་ཀྱི་ཡོད་རེད། མ་འོངས་བྱེད་འཆར་ག་རེ་ཡོད་རེད། མང་ཚོགས་ཐོག་ནས་ཡང་ག་རེ་གནང་དགོས་ཀྱི་ཡོད་རེད། དེ་ཚོའི་རིགས་འདི་མཁྱེན་རྟོགས་བཟོ་བའི་ཆེད་དུ་འདུག་སེ་བཞག་བཞག་པའི་གནས་སྟངས་གཅིག་དེ་རེད་བསྡད་ཡོད་རེད། འདས་པའི་འཛིན་སྐྱོང་བཀའ་ཤག་གི་གྲུབ་འབྲས་དང་ཡོང་རྒྱུའི་ལོ་3གྱི་ནང་འཆར་གཞི། དེ་མིན་ལྔ་དང་ལྔ་བཅུའི་སྐོར་ལ་ཁོང་ནས་ལོ་5དེ་བཀའ་ཤག་གི་དུས་ཡུན་ཡིན་པ་དང་50ནི་མ་འོངས་འཛིན་སྐྱོང་ཐོག་ལ་སྲ་བརྟན་ཡོང་སླད་དང་། དེ་བཞིན་བཙན་བྱོལ་ནང་ས་ཆའི་གནས་བབ་ཐོག་ལ་དཀའ་ངལ་གང་ཡོད་ཕལ་ཆེ་བ་སེལ་ཚར་བ་དང་། འགྲོ་སྡོད་བརྟན་པོ་མེད་མཁན་བོད་མི་རྣམས་ལ་སྡོད་ཁང་གསར་རྒྱག་གི་ལས་གཞི་སྤེལ་བཞིན་པ། དཔལ་འབྱོར་གནས་སྟངས་ཐོག་ལ་གང་ཅིར་དྲག་ཏུ་ཕྱིན་སྐོར། དམིགས་བསལ་གཞོན་སྐྱེས་དཀའ་ངལ་འཕྲད་མཁན་རྣམས་ལ་ཟུར་བྱུང་གི་དཔལ་འབྱོར་རྒྱབ་སྐྱོར་གནང་སྐོར་དང་། ཤེས་ཡོན་གནས་བབ་ཐོག་ལ་རིགས་གཅིག་རྐང་འཛིན་གནང་མཁན་མང་དུ་ཕྱིན་པ་དང་། དེ་བཞིན་རྒན་གསོ་ཁང་དང་ཉམ་ཐག་འཕྲོད་བསྟེན་བཅས་ལ་ཡང་དེ་བཞིན་ཡར་རྒྱས་འགྲོ་བ་ཁོང་ནས། མ་འོངས་པ་ལ་ལོ་50ཐམ་པའི་རིང་ལ་ཡང་ཧྲ་ཏག་ཏག་ཞིག་གནས་ཐུབ་པ་ཡིན་ན། ཕ་གིར་རྒྱ་མིའི་ངོས་ནས་ཡང་བོད་མིའི་སྒྲིག་འཛུགས་འདི་གཏོར་བཤིག་བཏང་ཡ་ཁོ་རང་ལ་ཡང་ཧ་ལས་པའི་ད་ཁོ་ཚོ་འབད་བརྩོན་ཤུགས་ཆེ་ཤོས་དེ་ང་ཚོ་བོད་མིའི་སྒྲིག་འཛུགས་གཏོར་བཤིག་བཏང་ཡ་ཆེད་དུ་འབད་བརྩོན་བྱེད་ཀྱི་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ནས་དེང་སང་དུས་རྒྱུན་དུ་བཀའ་སློབ་ཕེབས་པ་གཟིགས་ནས་བོད་མི་ཚོས་ཐུགས་མཉེས་པ་བཟོ་མ་ཐུབ་ཀྱང་ཐུགས་ཕམ་པ་མི་ཡོང་བར་བོད་མི་ཚང་མས་མ་འོངས་པར་མཐུན་སྒྲིལ་གནང་གལ་ཆེན་པོ་ཡིན་པ་སོགས་ཀྱི་བཀའ་སློབ་དང་། རིམ་པས་མི་མང་རྣམས་ལ་བཀའ་འདྲི་ཞུ་རྒྱུའི་དུས་ཡུན་ཕུལ་བ་བཅས་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ནས། ཨོ་རྒྱན་ལ་བཀའ་དྲིན་ཆེ། ཉེ་ཆར་རྒྱ་ནག་ནང་རིམས་ནད་སྔོན་འགོག་གི་སྨན་རྫས་རྫུན་མ་ཁྲོམ་རར་ཐོབ་པའི་གནས་ཚུལ་ཁྱབ་རྗེས། རྒྱ་ནག་གི་སྲིད་བློན་ནས་དེའི་སྐོར་ཞིབ་འཇུག་མཐར་ཕྱིན་བྱས་ཏེ་རྒོལ་རྡུང་སྤེལ་རྒྱུ་ཡིན་པ་བརྗོད་འདུག། གཟའ་འཁོར་སྔོན་མའི་ནང་རྒྱ་ནག་ནང་རིམས་ནད་སྔོན་འགོག་གི་སྨན་ཁབ་རྫུན་བཟོས་ཀྱིས་ཁྲོམ་རར་ཐོན་པའི་གནས་ཚུལ་སྤེལ་བ་ཞིག་དྲ་ལམ་ཐོག་ཁྱབ་རྗེས། དེའི་སྐོར་རེས་གཟའ་ཉི་མའི་ཉིན་རྒྱ་ནག་གཞུང་ཕྱོགས་ཀྱི་དྲ་རྒྱའི་ཐོག་གསལ་བསྒྲགས་ཤིག་སྤེལ་བའི་ནང་། རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས་ཁྲིམས་དང་འགལ་འཛོལ་གྱི་ཉེས་ཅན་གྱི་བྱ་སྤྱོད་གང་ཡིན་ན་ཡང་ང་ཚོས་མཐའ་གཅིག་ཏུ་ངོ་རྒོལ་གྱིས་ཁྲིམས་ལྟར་ཉེས་ཆད་ཚབས་ཆེན་གཅོད་དགོས་པ་མ་ཟད། དེའི་ཐད་ཀྱི་ལས་དོན་ལྟ་རྟོག་སྣང་མེད་དུ་གཏོང་མཁན་ཚོར་འགན་འཁྲི་འཁུར་དུ་འཇུག་དགོས་ཞེས་བརྗོད་པ་ཧྥ་རན་སིའི་གསར་སྤེལ་ཁང་གིས་ཚེས་23ཉིན་ལུང་འདྲེན་བྱས་འདུག། གཞན་ཡང་རྒྱ་ནག་གི་ཟས་རིགས་དང་སྨན་རིགས་ལས་ཁུངས་ཀྱིས་རེས་གཟའ་ཉི་མའི་ཉིན་གནས་ཚུལ་སྤེལ་བའི་ནང་། རྒྱ་ནག་ནང་རིམས་ནད་སྔོན་འགོག་གི་སྨན་ཁབ་བཟོ་མཁན་ཆེ་ཤོས་ཁྲང་ཁྲིན་ཁྲང་ཧྲིན་སྨན་ལས་བཟོ་རྩལ་ཁང་གི་ཐོན་ལས་ཡོངས་རྫོགས་ལས་མཚམས་འཇོག་དགོས་པའི་བཀའ་རྒྱ་བཏང་ཟིན་པ་བརྗོད་འདུག། རྒྱ་ནག་སྨན་རྫས་རྒྱུ་ཆ་རྟོག་ཞིབ་ཁང་གིས་གཟའ་འཁོར་སྔོན་མའི་ནང་བརྗོད་ན། རྒྱ་ནག་བྱང་ཤར་དུ་ཆགས་པའི་གོང་བརྗོད་སྨན་རྫས་ལག་རྩལ་ཁང་དེས་བཟོས་པའི་སྨན་ཁབ་ཁག་ཅིག་ལ་རྒྱུ་ཆ་ཚད་གཞི་ལེན་གྱི་མེད་པའི་ཐོག་ གཞུང་ནས་རྩད་ཞིབ་བྱས་པའི་རྗེས་སུ་སྨན་བཟོ་ཁང་དེས་ཆུའི་སྨྱོ་ནད་འགོག་བྱེད་ཀྱི་སྔོན་འགོག་སྨན་ཁབ་བཟོ་སྐྲུན་བྱེད་སྐབས་རྫུན་བཟོ་བྱས་པའི་གནས་ཚུལ་ཤེས་རྟོགས་བྱེད་ཐུབ་ཡོད་པ་དང་། རྒྱ་ནག་ནང་དུས་རྒྱུན་ནས་ཟས་དང་སྨན་རིགས་སོགས་རྫུན་མ་ཐོན་པའི་གནས་ཚུལ་མང་བོ་བྱུང་དང་འབྱུང་བཞིན་ཡོད་ན་ཡང་། ད་རེས་གནས་ཚུལ་འདི་ནི་དྲ་ཐོག་ཏུ་ཁྱབ་ཆེན་པོ་བྱུང་རྗེས། མི་མང་གིས་དེའི་སྐོར་ལ་དྲ་ཐོག་ནས་ཁོང་ཁྲོའི་རྣམ་འགྱུར་འདྲ་མིན་ཤུགས་ཆེན་པོ་བསྟན་པ་དེ་དག་རྒྱ་ནག་གཞུང་གིས་ལམ་སང་བསུབ་བཞིན་ཡོད་འདུག། ཨ་མི་རི་ཀའི་སྲིད་འཛིན་ཁྲོམ་ཕུ་ནས་རྒྱ་ནག་དེ་ཁྲོམ་རའི་གནས་བབ་དང་མ་མཐུན་པའི་མི་དམངས་ཤོག་སྒོར་གྱི་དངུལ་བརྗེས་འཛའ་ཐང་སྤར་ཆག་བྱེད་མཁན་ཡིན་པ་གསུངས་པར། རྒྱ་ནག་གིས་ངོས་ལེན་བྱས་མེད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཁྲོམ་ཕུ་ནས་རྒྱ་ནག་དེ་ཁྲོམ་རའི་གནས་བབ་དང་མ་མཐུན་པའི་མི་དམངས་ཤོག་སྒོར་གྱི་དངུལ་བརྗེས་འཛའ་ཐང་སྤར་ཆག་བྱེད་མཁན་ཡིན་པ་གསུངས་པར། རྒྱ་ནག་གིས་ངོས་ལེན་བྱས་མེད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཁྲོམ་ཕུ་ནས་བདུན་ཕྲག་སྔོན་མའི་རེས་གཟའ་པ་སངས་ཉིན། རྒྱ་ནག་དང་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་གཉིས་ཁྲོམ་རའི་གནས་བབ་དང་མི་མཐུན་པའི་དངུལ་བརྗེས་འཛའ་ཐང་སྤར་ཆག་བྱེད་མཁན་ཡིན་པ་བརྗོད་པ་དང་། དེ་བཞིན་རྒྱ་ནག་ནས་ཕྱིར་འདྲེན་བྱས་པའི་ཅ་དངོས་ཡོད་ཚད་ཐོག་དངོས་ཟོག་སྒོ་ཁྲལ་འགེལ་རྒྱུའི་གྲ་སྒྲིག་ཡོད་ཅེས་གསལ་སྟོན་གནང་ཡོད་པ་རེད། གནད་དོན་དེའི་ཐད་རེས་གཟའ་ཟླ་བའི་ཉིན་རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་འཆར་ཅན་གསར་འགོད་ལྷན་ཚོགས་ཐོག་མགྲིན་ཚབ་པ་ཀུན་ཧྲང་ནས། རྒྱ་ནག་གིས་དངུལ་གྱི་འཛའ་ཐང་གཅོག་པའི་བརྒྱུད་རིམ་ནས་ཕྱི་འབྲེལ་ནུས་པ་ཇེ་ཆེར་གཏོང་རྒྱུའི་འདོད་པ་གང་ཡང་མེད་ལ། དེ་ལས་ལྡོག་སྟེ་ཁྲོམ་རའི་ནུས་པ་ལ་བརྟེན་ནས་དངུལ་གྱི་འཛའ་ཐང་སྤར་ཆག་ཡོང་དུ་འཇུག་གི་ཡོད་པ་དང་། ཨ་མི་རི་ཀ་གཞུང་གིས་ཚོང་དམག་རྒྱག་འདོད་ཀྱི་ཆེད་དུ་འཁྲུག་རྐྱེན་བཟོ་གི་ཡོད་པ་རེད། སྤྱིར་རྒྱ་ནག་གིས་ཚོང་དམག་རྒྱག་འདོད་མེད་ཀྱང་ཚོང་དམག་ལ་ཞེད་སྣང་བྱེད་དགོས་དོན་ཡང་མེད་ཅེས་བརྗོད་འདུག། དེ་བཞིན་རྒྱ་ནག་གིས་དགོས་གལ་བྱུང་ཚེ་འཁྲུག་འཛིང་བྱེད་རྒྱུ་དང་། རྒྱ་ནག་མི་མང་ལ་སྡིགས་ར་དང་འཇིགས་སྐུལ་འགྲོ་ས་མེད་ཚུལ་བརྗོད་འདུག། ཟླ་བ་འདིའི་ཟླ་སྟོད་དུ་ཨ་མི་རི་ཀ་གཞུང་གིས་རྒྱ་ནག་གི་དངོས་ཟོག་ཨ་སྒོར་ཐེར་འབུམ་34གི་མ་གནས་ཐོག་འགག་སྒོ་དཔྱ་ཁྲལ་25%གཏན་འབེབས་བྱས་ནས། དེ་ལ་རྒྱ་ནག་གཞུང་གིས་ཨ་མི་རི་ཀའི་དངོས་ཟོག་ཐོག་གཅིག་མཚུངས་ཀྱི་འགག་སྒོ་དཔྱ་ཁྲལ་རྒྱག་རྒྱུ་སོགས་དང་། རྒྱ་ནག་དང་ཨ་མི་རི་ཀ་གཉིས་ཀའི་བར་ཚོང་དམག་ཤུགས་ཆེན་པོ་ཞིག་ལངས་རྒྱུའི་རྨང་གཞི་བཏིང་ཡོད་པ་རེད། དེ་ནས་དེ་རིང་གི་མེ་ལོང་གི་ལེ་ཚན་ནང་དུ་དགེ་བཤེས་བསོད་ནམས་དབང་ཆེན་ལགས་ནས་བལ་ཡུལ་ནང་མྱོས་རྫས་ངན་གོམས་ཀྱི་དཀའ་ངལ་སེལ་བར་རོགས་སྐྱོར་གནང་བཞིན་པའི་སྐོར། འདི་གའི་གསར་འགོད་པ་ཚེ་བརྟན་ལགས་ཀྱིས་གནས་ཚུལ་བཏང་བར་གཟིགས་རོགས་གནང་། तो कमजोर वाला को बानी पायो, कमजोर वाला को स्ट्रॉन्ग पायो। བལ་ཡུལ་ནང་བཞུགས་མཁན་དགེ་བཤེས་བསོད་ནམས་དབང་ཆེན་ལགས་ཀྱིས་བཙུགས་པའི་རེ་བ་དང་གདོང་ལེན་ཚོགས་པས། བལ་ཡུལ་སྤྱི་ཚོགས་ཁྲོད་དུ་སྨྱོ་རྫས་ངན་གོམས་བཅོས་ཐབས་ལ་སོགས་པ་སྤྱི་ཚོགས་ནང་ཞབས་ཞུ་འདྲ་མིན་ཞིག་ཞུ་བཞིན་འདུག། ཁམས་ཏྲེ་ཧོར་དར་རྒྱས་དགོན་པ་ནས་སྐྱེས་རེད། 84ལོ་ལ་བལ་ཡུལ་བརྒྱུད་ནས་རྒྱ་གར་ལ་འགྲོ་ཡི་རེད། རྡ་རམ་ས་བོད་ཁྱིམ་ལ་འགྲོ་ཡི་རེད། དེ་ནས་ང་འཛིན་གྲྭ་8པ་བར་དུ་བསྡད། ཨ་ནི་དེ་ནས་མར་སེ་ར་བྱེས་ལ་སློབ་སྦྱོང་བྱས་རེད། ལོ་20ཙམ་སློབ་སྦྱོང་བྱས། དགེ་བཤེས་ཐེབས་ཆག་ཅིག་བསྡད་ནས་ད་ལྟ་བལ་ཡུལ་ལ་ཨ་ནི་སྤྱི་ཚོགས་ལ་ཞབས་ཞུ་འདྲ་བོ་ཞིག་བསྡད་ཡོད་རེད། བལ་ཡུལ་ནང་ལ་ཡང་སྨྱོ་རྫས་ངན་གོམས་ཀྱི་དཀའ་ངལ་འདི་ནི་ཆེན་པོ་ཞིག་ཡིན་ཞིང་། ཕྱི་ལོ་2010ལོར་ཁོང་བལ་ཡུལ་དུ་འབྱོར་བ་ནས་བཟུང་། ཐོག་མར་སྨྱོ་རྫས་ངན་གོམས་བཅོས་ཐབས་ཁང་ཚོའི་ནང་སློབ་གསོའི་ལས་འགུལ་སྤེལ་བའི་རྗེས་ལ། གྲོགས་པོ་ཞིག་དང་མཉམ་དུ་ངན་གོམས་བཅོས་ཐབས་ཁང་གསར་པ་ཞིག་བཙུགས་ཡོད་པ་དེའི་ནང་ད་ལྟའི་ཆར་སྨྱོ་རྫས་དང་ཆང་རག་ལ་སོགས་པ་ལང་ཤོར་མཁན་རྒན་གཞོན་70ཡོད་པའི་ནང་ནས་15ཙམ་བོད་པ་རེད་འདུག། དེའི་ནང་ལ་ཨ་ནི་སྤུ་གུ་ད་ཐ་མག་ཉལ་ཐ་འཐེན་ནས་ཕ་མ་ལ་དཀའ་ངལ་སྤྲད་བསྡད་མཁན་དེ་འདྲས་དང་། ཨ་ནི་ཐ་མག་ཉལ་ཐ་འཐེན་ནས་ལམ་ཁ་ལ་ལྷུང་བསྡད་མཁན་བོད་རིགས་དང་། ཨ་ནི་ཡུལ་མི་གི་སྤུ་གུ་དེ་འདྲས་ང་ཚོ་གིས་ཐ་མག་ཉལ་ཐ་བཅད་ཐབས་བྱེད་ཡ་དང་། ཁོ་རང་ནད་དེ་ལས་དྲག་ཐབས་བྱས་ནས། ཨ་ནི་དྲག་ནས་ཡང་ཁ་ཤས་ཁ་ཤས་བོད་རིགས་ཁ་ཤས་ལ་ང་ཚོ་གིས་ཡང་ཁོ་རང་ཚོ་མ་འོངས་པ་གི་མི་ཚེ་གི་འགྲོ་ལམ་བྱེད་ཡ་ལ་སོགས་པ་དེ་འདྲས། ཡང་རྒྱལ་ས་ཀཏ་མན་ཌུའི་ནང་སློང་མཁན་དང་ཉམ་ཐག་ལ་སོགས་པ་ཁ་ལག་ཟ་ཡ་མེད་མཁན་མང་པོ་ཡོད་པ་དེ་ཚོ་ལ་དམིགས་ནས། ཉིན་ལྟར་མཆོད་རྟེན་བྱ་རུང་ཁ་ཤོར་དང་འཕགས་པ་ཤིང་ཀུན་ས་གནས་སུ་རིན་མེད་ཉིན་གུང་ཁ་ལག་བཏང་གི་འདུག། དེ་ཚོའི་ཁྲོད་དུ་སློབ་གྲྭ་མ་འགྲོ་མཁན་ཕྲུ་གུ་མང་པོ་ཡོད་པ་དེ་ཚོ་ལ་ཤེས་ཡོན་གྱི་གོ་སྐབས་དང་ལྟ་སྐྱོང་གནང་རྒྱུའི་ཆེད་དུ་ཁོང་ནས་རྒྱལ་ཡུམ་ཆེན་མོའི་དྲན་རྟེན་ཆེད་བདེ་སྐྱིད་ཚེ་རིང་ཟེར་བའི་ཁྱིམ་ཚང་ཞིག་གསར་འཛུགས་གནང་འདུག། ད་ཕ་མ་མེད་མཁན་ཟེར་ན་འདྲ། ལམ་ཁ་ལ་ལྷག་བསྡད་མཁན་སྤུ་གུ་དེ་ཚོ་དེ་བཞག། ཨ་ནི་ད་ལྟ་མཁན་མ་མ་དང་དགེ་རྒན། ཨ་ནི་དེ་མ་ཟད་ཕར་སློབ་གྲྭ་ཕར་བཏང་ནས། ཨ་ནི་ཁོང་ཚོ་དང་པོ་དཔེ་དཀའ་ལས་སྤྲད་སོང་། ཁོང་ཚོ་སྐྱེས་པ་དེ་ཚོ་ག་རེ་ཡིན་ན་དེ་སྐྱེས་པ་ཡག་པོ་མི་འདུག། ད་དེང་སང་དངོས་གནས་སྤུ་གུ་ཚང་མ་སྤུ་གུ་ཡ་རབས་འདྲ་བོ་ཅིག། མི་ཚང་ཆེན་པོ་སྤུ་གུ་འདྲ་བོ་ཅིག། ཨ་ནི་སློབ་གྲྭ་དེ་ཚོ་སྤུ་གུ་མི་ཚང་ཆེན་པོ་གི་སློབ་གྲྭ་ལ་འགྲོ་འདི་ང་རང་མཐོང་ཡོང་དུས་སེམས་པ་སྐྱིད་པོ་འདྲ་བོ་ཞེ་པོ་འདུག། དེ་བཞིན་དཔལ་འབྱོར་གྱི་དཀའ་ངལ་ཡོད་མཁན་བོད་པ་དང་ཡུལ་མིའི་ཕྲུ་གུ་60ལ་སློབ་ཡོན། སློབ་གྲྭ་ཁག་གི་ནང་སྨྱོ་རྫས་ངན་གོམས་སྔོན་འགོག་གི་གོ་རྟོགས་ལས་འགུལ། འགྲོ་སོང་བཏང་མ་ཐུབ་མཁན་ནད་པ་ལ་སྨན་བཅོས་ཀྱི་རོགས་རམ་དང་། ཚོགས་པའི་ལས་འཆར་ཁག་གི་བརྒྱུད་ནས་ལས་ཀའི་གོ་སྐབས་ཡང་གང་འཚམ་ཞིག་བསྐྲུན་ཐུབ་ནས། སྤྱི་ཚོགས་ནང་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་བྱུང་བཞིན་པ་ལ་བརྟེན་ནས། སྦྱིན་བདག་རྣམས་ཀྱིས་རྒྱབ་སྐྱོར་དང་ཞལ་འདེབས་གནང་གི་ཡོད་འདུག་ད་བར་བལ་ཡུལ་ནང་སྤྱི་ཚོགས་ཞབས་ཞུ་གནང་བའི་བརྒྱུད་ནས་སོ་སོ་ལ་མྱོང་ཚོར་ག་འདྲས་བྱུང་ཡོད་མེད་ཀྱི་སྐོར་ལ་ཁོང་གིས་འདི་ལྟར་གསུངས་བྱུང་། ཨ་ནི་ང་རང་གི་ད་རྩ་བའི་བླ་མ་ཟེར་ན་འདྲ། འདི་ཕྱི་གཉིས་ཀྱི་སྐྱབས་གནས་རྒྱལ་བ་རིན་པོ་ཆེའི་བཀའ་ཕྲན་བུ་ལྟ་བུ་བསྒྲུབས་སོང་བསམ་ནས་དེ་འདྲས་ང་རང་སེམས་ཚོར་སྣང་སྐྱིད་པོ་ཅིག་དང་། མི་འདི་ལ་སོ་སོ་གི་སེམས་ཤུགས་ག་རེ་དཀའ་ལས་རྒྱག་ན་སེམས་ཤུགས་བྱས་ན་ག་རེ་ཡིན་ན་ཡོང་ས་རེད་འདྲ་བོ་ཅིག་བྱས་ན་བྱེད་ཐུབ་ཀྱི་རེད་འདྲ་བོ་ཅིག་བྱེད་འདོད་ཡོད་ན་སེམས་ཤུགས་དང་བྱེད་འདོད་ཡོད་ན་ག་རེ་ཡིན་ན་བྱེད་ཐུབ་ཀྱི་རེད། འབྲས་བུ་ཡོང་གི་རེད་འདྲ་བོ་ཅིག་ང་རང་གི་ཚོར་སྣང་འདི་འདྲས་ཅིག་མཐོང་སོང་། བལ་ཡུལ་རྒྱལ་ས་ཀཐ་མན་ཌུ་ནས་ཚེ་བརྟན་ཡིན། རྣམ་པ་ཚོ། དེ་རིང་གི་ང་ཚོའི་ལས་རིམ་ཆ་ཚང་ཞུས་ཚར་བ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ཐེངས་རྗེས་མར་ང་ཚོ་སླར་ཡང་མཇལ་ཡོང་། ད་བདེ་མོ་བྱོས།